ཡང་མུ་སྟེགས་ཀྱི་རྟགས་ཅན་གྱི་རིགས་ཀྱི་རེ་བ་ཡོད་མཁན་རེ་བ་ཡང་ཅིག་དེ་འདྲ་ཡིན་ཞིང་། དེ་སུ་དག་དང་ཞིང་པགས་ཡིན་ཟེར་ན་དེ་ད་ང་ཚོ་པགས་པ་ལ་དུ་ལ་ཁོ་ཡང་ན་དེ་འདྲ་ཡོད་ར། མུ་སྟེགས་ཀྱི་དེ་འདྲ་གི་ཆ་ལུགས་ཡོད་མཁན་དེ་ཚོ་ལ་ཡང་བསམ་པ་མི་བྱེད། ཁྱིམ་པ་དང་མུ་སྟེགས་རྒྱན་ཅན་ཀུན་ལ་མི་གུས་པོ། དེ་ནས་ཡང་ད་བྲན་མོ་ཟེར་གྱི་ད་དུག་ལོག་ཁྱེར་ནང་གི་དམག་རང་མ། ཁྱེད་ཀྱིས་ང་ཚོ་བྲན་མོ་གི་དོན་དུ་ག་བཞག་གོ། བྲན་མོ་ཟེར་མཁན་དེ། ཁྲུས་ཟེར་ན་ང་ཚོ་ཁྲུས་རྒྱབ་པའི་སྐབས་སུ་བྲན་མོ་མ་བཞག་ཟེར་མཁན་དེ་བྲན་མོ་དེ་ཡིན་མིན་གཅིག་དེ་ས་གནས་མ་ཡོད་པ་དེར་བཞག་དེ་ལྟར་ན་བྲན་མོ་མ་ཡོད་པ་ཟེར་བྲན་མོ་ཟེར་མཁན་དེ་ཁོ་སུ་མ་ཁུར་བ། ཁོ་སུ་ཁྱེར་བའི་གོས་གོན་མེད་མཁན་དེར་བཤད་སོང་། རེད་བ། འོ་ད་ལྟ་འདི་དེ་རུ་གོ་དགོས་རེད་བ། ཁྲུས་རྒྱབ་པའི་སྐབས་སུ་བྲན་མོ་ཁྲུས་མི་རྒྱག་ཟེར་ཏེ་ས་གནས་མ་ཡོད་ཚེ་ཁྲུས་རྒྱབ་པ་དེར་བྲན་མོ་ཁྲུས་བྱེད་པ་ཞེས་སོ། འདི་བྲན་མོ་ཡིན་མིན་དེ་སྤྱིར་བཏང་བྲན་མོ་ཡིན་མིན་དམག་རང་མ་ཟེར་ད་བྲན་མོ་ཟེར་དམག་རང་ཡིན་མིན་ཟེར་བ། དམག་རང་ཡིན་མིན་ག་བ་ཟེར་ཁོ་སུ་མ་ཁུར་བ། ཁོ་སུ་ཁྱེར་བའི་གོས་གོན་གྱི་མ་དམག་རང་ཟེར་ཁོ་སུ་ཁྱེར་ཁྱེར་སོང་ཟེར་ནས་རྒྱབ་ལ་ཤིང་སྒོ་ནས་འདི་པད་མོ་ནས་སུ་ཡོད་ཨ་ནི་འོ་དེ་ཤིང་གི་གོས་ཀྱི་གོན་གྱི་མ་འདི་ལ་དེ་ད་བྲན་མོ་རེད་ཡོད། འོ་ད་དེ་འདྲས་ཀྱི་དེ་ནི་བྲན་མོ་ཟེར་ན་ཡང་སྡོམ་པ་མི་དགོས། བྲན་མོ་དང་། འཁྲུག་པ་དང་ད་འཁྲུག་པ་ཟེར་འདི་ཡིན་ད། སེམས་སྨྱོ་བ། ཨ་རེ། སེམས་སྨྱོ་བ་སྨྱོ་ནས་དེ་འདྲས་ཟིན་གྱི་ཞིག་ད། སྡོམ་པ་ལེན་པ་ཡིན་ན་སྡོམ་པ་མི་དགོས། དེ་ནི་མཚན་སྡུག་མ། མཚན་སྡུག་མ་དག་ལ་ཡང་མི་སྐྱེའོ་ཟེར་ཏེ། མཚན་སྡུག་མ་ཟེར་འདི་འདྲ་ཟེར་འདུག་ད་དཔེར་ན། དེ་འདྲས་ཀྱི་བུད་མེད་སྦྱོར་བ་དང་བུད་མེད་དེ་གཉིས་མ། རབ་ཏུ་མ་བྱུང་བར་ཁོ་རང་ཅིག་ཡོད་ཟེར་ད། ཁྱིམ་ཐབ་ཡོད་ཟེར་བ། ཁྱོ་ག་དེ་འདྲ་ཡོད་ཟེར། ད་དེ་འདྲ་གི་སྐྱེས་པ་དེ་གི་ཁོ་ལ་པའི། ག་ས། མི་ཚངས་སྤྱོད་ཟེར་ན་མ་ཟེར་ད་ག་འདྲ། ཁྱིམ་པ་ལ་མི་ཚངས་སྤྱོད་ལ་ཟེར་རྒྱུ་མ་རེད། ག་ད་ག་དེ་འདྲ་ཕོ་མོ་གི་བྱ་བ་བྱས་ནས་དེ་ད་ཁྱིམ་པ་པ། ང་ཚོ་ན་ཚ་དགོས་པ་ཤི་དགོས་ཡ་ར་བ་དེ་འདྲ་བྱས་ཙང་གི་ད་བུད་མེད་ཅིག་ཡོད་ར་བ། འོ་དེ་ལྟ་བུ་དེར་མཚན་སྡུག་པ་ཟེར་འདུག་ཁོ་རང་སྔོན་མ་ཁྱིམ་པའི་གནས་སྐབས་སུ་ཕོ་མོ་སྦྱོར་བ་བྱས་ནས་རེད་བ། ད་བར་ཁྱིམ་པ་ནད་པ་འདྲ་པོ་རེད་པ་ཤི་དགོས་ཀྱི་འོ་དེ་འདྲ་ཆགས་ཙང་གི་འོ་དེ་འདྲའི་བུད་མེད་ཅིག་ཡོང་རེད་བ། འོ་དེ་འདྲའི་བུད་མེད་དེ་དེར་མཚན་སྡུག་མ་ཟེར་བྱ། འོ་དེ་ལྟ་བུ་མཚན་སྡུག་མ་དེ་ཡང་ནི་ད་ལྟ་དེ་ནི་ད་མི་སྐྱེ། མཚན་སྡུག་མ་དག་ལ་ཡང་མི་སྐྱེའོ། རྒྱུ་ལས་ལྡོག་པར་ཁས་མི་ལེན་པ་གནས་ནས་ཕྱུང་བ་ལ་ཡང་མི་སྐྱེའོ། དེ་གལ་སྲིད་ཡི་དྭགས་ལ་སྐྱེ་འགྲོ་དང་ཅི་བར་བ། དེ་ན་ནན་ཐུར་དང་དེ་འདྲ་གི་སྐབས་སུ་ཡང་ད། ཆད་ལས་སྐྱེ་འོང་དུས་ད་ཆད་ལས་ཀྱི་རྒྱུ་དེ་ངས་ལྡོག་གི་ཡིན་ཁས་ལེན་མ་བྱས་པ་བྱས་ནས་ཕུད་བཞག་དེ་འདྲ་ཡོད་རེད། ནན་ཐུར་གྱི་རྒྱུ་ལས་མ་ལྡོག་ན་གནས་ཕུད་དགོས་ཟེར་བ། ཨ་རེད། ག་འདྲ་ཆད་ལས་དེ་ཚོ་སྐྱེས་ནས་ད་དུང་དེ་བྱེད་པའི་རྒྱུ་དེ་ལ་ལྡོག་གི་མི་འདུག་ན། རེད་བ། ལྡོག་གི་མི་འདུག་ན་དེ་ནི་མར་ཕུད་དགོས་ཟེར་བ། འོ་ད་དེ་འདྲ་གི་ཕུད་བཞག་རྒྱུ་ཡོད་རེད་ད། ནན་ཐུར་གྱི་རྒྱུ་ཁས་མི་ལེན་གྱི་མར་ཕུད་བཞག་རྒྱུ་ཡོད་རེད་བ། ཆད་པའི་རྒྱུ་ཁས་མི་ལེན་མར་ཕུད་བཞག་རྒྱུ་ཡིན་ན་འོ་དེ་ཡང་དེ་བསྙེན་པར་རྫོགས་པར་མི་བྱ། རྒྱུ་ལས་ལྡོག་པ། ཁས་མི་ལེན་པ་གནས་ནས་ཕྱུང་བ་ལ་མི་སྐྱེའོ། ཚེ་སྔ་མ་མེད་པ་ཉིད་ནི་ཉེས་བྱས་ཙམ་དུ་ཟད་དོ། ད་ད་འདི་དེ་རེད་ག་ད། དཔེར་ན་དགེ་སློང་མ་ཡི་སྡོམ་པ་མ་གྲུབ་པ་བྱས་ནས། དགེ་སློང་མ་ལ་སྤྱིར་བཏང་དགེ་སློང་མ་གྲུབ། དེ་ནས་ཚངས་སྤྱོད་བསྙེན་གནས་གྲུབ། དེ་ནས་གཅིག་པུ་དགེ་སློང་གྲུབ་དགོས་སོང་། འོ་དེ་འདྲ་མ་གྲུབ་པ་བྱས་ནས་དགེ་ཚུལ་གྲུབ་ཚར་ནས་ལམ་སང་དགེ་སློང་མ་རུ་ཅིག་གྲུབ་ནི་ཡིན་ན་ལ་སྡོམ་པ་སྐྱེ་གི་རེད། དེ་ལ་ད་མཚན་འགལ་གྱི་ཉེས་པ་ཙམ་ཡོད་རེད་ཟེར། མཚན་འགལ། མཚན་འགལ་གྱི་ཉེས་པ་ཙམ་ཡོད་རེད་མ་གཏོགས་དེ་གི་སྡོམ་པ་མི་སྐྱེ་བའི་བར་ཆད་མ་ཡིན། འདི་ཚེ་སྔ་མ་མེད་པ་ཉིད་ནི། འོ་ཚེ་སྔ་མ་མེད་པ་ཉིད་ནི་ཉེས་བྱས་ཙམ་མོ། ཡང་ཚེ་སྔ་མ་གཅིག་པོ་མེད་ན། དགེ་ཚུལ་གྱི་སྡོམ་པ་མེད་པ་ཅིག་ལམ་སང་དགེ་བསྙེན་འདྲ་པོ་ཅིག་བྱས་ནས་ཡ་དགེ་སློང་གྲུབ་ཨ་ཆོག་ཟེར་དེ་མི་ཆོག་ཟེར་འདུག་ཨ་རེད། ད་གང་ལྟར་ཚངས་སྤྱོད་བསྙེན་གནས་ཀྱི་སྡོམ་པ་དང་དགེ་སློང་མའི་སྡོམ་པ་མ་གྲུབ་པ་བྱས། དགེ་ཚུལ་མ་གི་སྡོམ་པ་གྲུབ་ན་ལམ་སང་དགེ་སློང་མ་གྲུབ་ཆོག་ཡིན་ན་ཡང་ད་ཉེས་བྱས་ཙམ་སྐྱེ་གི་རེད། ཉེས་མེད་ཕུན་ཚོགས་སྐྱེ་གི་མ་རེད། འོ་ད་ཨ་ནི་སྔོན་ལ་སྡོམ་པ་ག་ག་ཡི་མེད་མཁན་གྱི་ལམ་སང་ཁྱིམ་པ་བསྙེན་པར་རྫོགས་ཆོག་གི་རེད་ཟེར་ན་འོ་དེ་ཆོག་མ་རེད་ཟེར་འདུག་ཚེ་སྔ་མ་མེད་པ་ཉིད་ཉེས་བྱས་ཙམ་དུ་ཟད་དོ། མཁན་པོ་མ་གསོལ་བ་ལ། མཁན་པོར་མ་གསོལ་བ་ལ་ཡང་ངོ་། ད་མཁན་པོ་ལ་བསྙེན་པར་རྫོགས་པ་མཛད་དུ་གསོལ་ཟེར་ན་ཡང་མཁན་པོ་གསོལ་བ་མ་བཏབ་པ་ལ་ཡང་སྡོམ་པ་མི་སྐྱེ། བར་ཆད་མ་དྲིས་པ། ཨ་ལས། དེ་ཡིན་ས་མ་རེད་ཡ། མཁན་པོ་མ་གསོལ་བ་ལ་ཡང་ངོ་ཟེར་ཏེ་མཁན་པོ་གསོལ་བ་མ་བཏབ་ན་སྡོམ་པ་སྐྱེ་གི་རེད། འདི་ཡང་འདྲ་དེ། དེ་ཅི་རྟགས་ལ་ཚེ་སྔ་མ་སྔོན་དུ་མ་སོང་ན་སྡོམ་པ་སྐྱེ་གི་རེད་ཟེར་བ། ཉེས་བྱས་ཙམ་སྐྱེ་ཡོང་གི་རེད་མ་གཏོགས་སྡོམ་པ་སྐྱེ་གི་རེད་ཟེར་སོང་། དེ་ནང་བཞིན་མཁན་པོ་གསོལ་བ་མ་བཏབ་པ་བྱས་ནས་རེད་བ། དེ་བྱས་ན་ཡང་སྡོམ་པ་སྐྱེ་གི་རེད་ཟེར་བ་དེ། མཁན་པོ་མ་གསོལ་བ་ལ་ཡང་ངོ་། བར་ཆད་མ་དྲིས་པ་ལ་ཡང་ངོ་། བར་ཆད་མ་དྲིས་ན་སྡོམ་པ་སྐྱེ་གི་རེད། དེ་མེད་པར་ཁས་ལེན་པ་ལ། དེ་མེད་པར་ཁས་ལེན་པ་ལ། བྱེད་ན་ཡང་ངོ་། དེ་ད་གིན་དེ་མ་རེད། ད་གི་ཆད་པའི་རྒྱུ། ཆད་པའི་རྒྱུ་ཁས་ལེན་སོང་ན། དེ་ནི་དེ་ལ་སྡོམ་པ་བྱིན་ན་སྐྱེ་གི་རེད་ཟེར་བ། ད་གིན་ཆད་པའི་རྒྱུ་ཁས་མི་ལེན་ན། མི་ལེན་ཕྱི་མ་དཔེ་གཞན་གྱི་དེར་གཅིག་མ་རེད་ཟེར་བ། ད་ཁོ་ཁྱོད་ནི་རྒྱུ་ཁྱོད་སྐྱེ་རྒྱུ་མེད་མཁན་དེ་འདྲ་རེད་ཟེར་མ་རེད། ཁྱོད་ཚོ་ཆད་པའི་རྒྱུ་ཁས་ལེན་ནས་ད་ངས་ཉེས་པ་དེ་འདྲ་བྱེད་ཀྱི་མེད་ཟེར། ཁོ་རང་ཆད་པའི་རྒྱུ་ཁས་ལེན་ཟེར་ན། ད་དེ་ལ་སྟོན་པ་དེས་ན་ཡང་སྐྱེ་རྒྱུ་རེད་ཟེར་བ། དེ་མེད་པར་ཁས་ལེན་པ་ལ་དེས་ན་ཡང་ངོ་། སྐྱེས་པ་འདྲ་བའི་བུད་མེད་ཉིད་དང་བུད་མེད་འདྲ་བའི་སྐྱེས་པ་ཉིད། མཚན་གྱི་རྣམ་པ་གཞན་མ་ཡིན་པ་ལ་ཡང་ངོ་། ད་དེ་འདྲ་ཡོད་རེད་བ། སྐྱེས་དང་དོན་དེ་ཚོ་སྐྱེས་པ་འདྲ་བ་ཡིན་གྱི་ཡང་དོན་ལ་བུད་མེད་ཡིན་གྱི་ཡང་དོན་ལ་བུད་མེད་ཡིན་གྱི་ཡང་སྐྱེས་དེ་ཚོ་སྐྱེས་པ་འདྲ་བ་དེ་འདྲ་ཡོང་གི་ཡོད་རེད་བ། ད་དེ་ཚོ་ལ་ཡང་སྐྱེས་ཟེར་གྱི་རེད། མཚན་གྱི་རྣམ་པ་གཞན་མ་ཡིན་པར་ཡང་ངོ་། དེ་ནི་ལག་རྡུམ་ལ་སོགས་པས་འཕངས་པ་ཉིད་དོ། ད་དེ་ཀོ་སྡོམ་པ་དེར་གྱི་རེད་ལ་སྡོམ་པ་འཛིན་པའི་བར་ཆད་ཀྱི་རེད་ཟེར་བ། ཨ་རེ། སྐྱེས་པ་འདྲ་བའི་བུད་མེད་དང་བུད་མེད་འདྲ་བའི་སྐྱེས་པ་དེ་ཚོ་སྡོམ་པ་འཛིན་པའི་བར་ཆད་རེད་ཟེར་བ། འོ་ད་སྡོམ་པ་འཛིན་པའི་བར་ཆད་དེ་གིས་ནི་ལག་རྡུམ་ལ་སོགས་པ་དེ་ཚོ་ཡང་སྡོམ་པ་འཛིན་པའི་བར་ཆད་ཡིན་པ་དེ་དེ་གིས་མཚོན་པ་ཡིན། དེ་ནི་ལག་རྡུམ་ལ་སོགས་པ་འཕངས་པ་ཉིད་དོ། སྡིག་སྡིག་བདག་པོའི་མཚན་ཉིད་ཅན་དང་ད་འདི། དེ་འདྲ་སེམས་སུ་ད་གང་དུ་ང་ཚོ་མི་ཁ་ཤས་དེ་འདྲ་གདོང་ལ་དེ་འདྲ་ལ་སྨད་ཡ་ཞེ་དྲག་ཡོང་གི་ཤ་ནག་ཏིག་ནག་ཏིག་མང་པོ་ཡོང་གི་ཡོད་རེད། དེ་ལྟ་བུ་དེ་ཚོ་བར་ཆད་ཡིན། དེ་དུས་སུ་ང་ཚོ་སྡིག་པ་རང་ཡིན་མདོག་འདྲ་པོ་ཟེར་གི་ཡོད་ས་རེད། འོ་དེ་འདྲ་གི་མདོག་ལྟ་བུ་གི་སྨད་པ་དང་དེ་འདྲ་འོ་དེ་འདྲ་ཡོང་གི་དེ་ཚོ་ཡང་དེ་ད་དེ་བར་ཆད་ཡིན། བར་ཆད་སྡོམ་པ་གཏན་ནས་མ་ཡིན་བར་ཆད་ཡིན་ས་མ་རེད། འདི་བར་ཆད། ད་འདི་ནི་འདི་བར་བར་ཆད་མང་པོ་ཞིག་གི་ཚེ་ང་ཚོ་ལྟར་འགྲོ་ས་རེད། འདི་ན་འདི་མདོ་རྩ་བའི་ནང་འདི་མང་པོ་ཞིག་འདུག་དེ་གི་ཚེ་ང་ཚོ་སྡོམ་ནང་དེ་ཀློག་ན་འདི་ན་སྡོམ་ནང་གི་ཚེ་ཡར་བྲིས་འདུག་ད་ད་རེས་དེ་ཀློག་མ་དགོས་ཤིག་ད་འདི་མང་གཤམ་དེ་དེ་འདུག་རྐུན་པོས་ནི་ཕུང་ཁྲོལ་བའོ། ཨ་རེ། དེ་ད་འདི་དེ་འོ་ཟེར་ག་རེ་འདྲ། འོ་འདི། རྐུན་པོས་ནི་ཕུང་ཁྲོལ་ཟེར་ད་ག་ད། ད་ཆོམ་རྐུན་པ་མ་ཡིན་ནོ་ཟེར་བར་ཆད་དེ་ཆོམ་རྐུན་པ་མ་ཡིན་ནོ་ཅེས་བྲིས་དགོས་ཨ་ད། ཨོ་ཆོམ་རྐུན་མ་ཡིན་ནོ་ཟེར་བྲིས་ནས་ཁོ་ཆོམ་རྐུན་པ་དེ་བར་ཆད་པ་ཤེས་འོང་དེ་ཕུང་ཁྲོལ་བ་ཟེར་ངོ་ཟེར་ན་དཀྲུག་ཤིང་རྒྱག་མཁན། ཨ་རེ། ཨོ་དེ་ཚོ་ཡང་དེ་བར་ཆད་ཡིན་པ་དེ་འཕངས་པ་ཡིན། ཕུང་ཁྲོལ་མེད། རྐུན་པོས་ནི་ཕུང་ཁྲོལ་བའོ། རྒྱལ་པོ་ཕ་མའི་བསམ་པ་ཅན་གྱིས་གནང་བ་ནི་ཕ་མ་དང་འདྲའོ། ད་ག་ལ་ཕ་མས་གནང་ན་རབ་ཏུ་བྱུང་བ། ཕ་མས་གནང་ན་རབ་ཏུ་བྱུང་བ་ཡིན་བྱུང་ཆོག་པ་ཡིན་ཙང་རྒྱལ་པོ་ཕ་མའི་བསམ་པ་ཅན་རེད་བ། རྒྱལ་པོ་ཕ་མ་ནང་བཞིན་གྱི་འབངས་སྐྱོང་མཁན་དེ་ཚོ་གིས་གནང་བཞག་པ་ཡིན་ན་ཡང་རབ་ཏུ་བྱུང་ཆོག་པ་ཡིན། རྒྱལ་པོ་ཕ་མའི་བསམ་པ་ཅན་གྱིས་གནང་བ་ནི་ཕ་མ་དང་འདྲའོ། ཡོངས་སུ་འཛིན་པར་བྱེད་པ་གཉིས་ཀྱང་གནང་བ་དང་ད་རེད། ཡང་རྒྱལ་པོ་མ་ཡིན་པའི་ཕྱིར་ཡང་ཕ་མ་མ་ཡིན་པའི་ཕྱིར་ནི་སོ་སོའི་ཕ་མ་ནང་བཞིན་ཞིག་སོ་སོའི་འདབ་པ་ལྟར་ཡང་ང་ཚོ་ལ་སོགས་ནས་ཡང་བསྐྱང་མཁན་སྦྱོར་བ་ཨོ་དེ་འདྲས་ཀྱི་གནང་ན་ཡང་ཨོ་རབ་ཏུ་བྱུང་ཆོག་དེ་ཨོ་ད་དེ་རེད། ཡོངས་སུ་འཛིན་པར་བྱེད་པ་གཉིས་ཀྱང་གནང་བ་དང་སྟེར་བ་ཞུ་བ་དག་ལ་ཡང་ཕ་མ་ཉིད་དང་འདྲའོ་ཟེར་ཏེ། དེ་ལྟར་ཁོ། ཕ་མ་མ་ཡིན་ན་ཕ་མས་བསྐྱངས་པ་ནང་བཞིན་ཕ་མ་ནང་བཞིན་གྱི་ཡང་བསྐྱངས་ནས་ཡོད་རེད་བ། ད་ཕ་སྐྱེས་པ་ཕོ་མོ་གཉིས་ཡོང་གི་རེད་བ། འོ་དེ་ལྟ་བུ་དེ་གིས་གནང་འདུག་དང་མི་འདུག་ཁོ་ཚོ་ཞག་པོ་བདུན་གྱི་བར་དུ་སྟེར་དགོས་རེད། བརྟག་དཔྱད་བྱེད་དགོས་རེད། གལ་སྲིད་ཕ་མས་གནང་བ་ཡིན་མིན་ཞག་བདུན་བར་དུ་བརྟག་དཔྱད་བྱེད་དགོས་ཟེར་སོང་། འོ་དེ་གི་ཚེ་ན་ཟས་དེ་ཅི་ཅི་སྤྲད་དགོས་ཀྱི་གོས་ཅི་ཅི་སྤྲད་དགོས་ཟེར་རྒྱུ་བ། འོ། གོས་དེ་ཁྱིམ་པ་ཡིན་པ་མི་འདུག་ཁྱིམ་པ་རོ། གོས་དེ་ཁྱིམ་པ། ཟས་དེ་དགེ་འདུན་གྱི། ཨོ་དེ་ནང་བཞིན་གྱི། ཕ་མ་མ་ཡིན་ན་ཕ་མ་དང་འདྲ་ཡི་བསྐྱངས་དེ་གི་འོ་དེ་གཉིས་ཀྱི་དེ་གནང་འདུག་བ་མི་འདུག་བ་དེ་ནི་ཞག་བདུན་བར་དུ་སྟེར་ནས་བྱེད་དགོས། དེ་གནང་སོང་ན་ནི་ཕ་ག་ས་རབ་བྱུང་ཆོག་དེ་འདྲ་བ་ཡིན། མི་མ་ཡིན་པའི་འགྲོ་བ་གཉིས་ནི་མ་ཡིན་ནོ། ད་ཨ་རེ། མི་མ་ཡིན་པའི་འགྲོ་བ་པ་གཉིས་ནི་མ་ཡིན་ནོ། ཡང་ད་ག་ཞིག་དེ་འདྲ་ཡོད་ཐ་མི་འགྲོ། སོ་སོ་གི་ཕ་མ་ནང་བཞིན་བསྐྱངས་མཁན་གྱི་མི་མ་ཡིན་གྱི་དེ་འདྲ་ཕོ་མོ་དེ་འདྲ་ཡོད་མ་འགྲོ། དེ་ཚོ་གི་གནང་བ་ཡིན་ན་ཡང་ད་རབ་ཏུ་བྱུང་བ་ཕ་མས་གནང་བའི་གོ་ཆོད་ཀྱི་མ་རེད། ད་མི་དངོས་གནས་ཀྱི་སོ་སོའི་ངོ་ཚ་ཕ་ཚ་མ་ཚ་དེ་འདྲ་ཡོད་རེད་བ། འོ་དེ་ཚོ་གི་གནང་བ་ཡིན་ན་རབ་ཏུ་བྱུང་ཆོག་གི་རེད། མི་མ་ཡིན་པའི་གི་དེ་ནི་ཁོ་རང་ཕ་མ་ནང་བཞིན་བསྐྱངས་མཁན་དེ་འདྲ་ཡོད་ན་དེ་གི་གནང་བ་ཡིན་ན་ཡང་ནི་རབ་ཏུ་བྱུང་ཆོག་གི་མ་རེད། ཕ་མས་གནང་བ་ཆོག་གི་མ་རེད་ཟེར། དེ་འདྲ་ཡོད་ད་མི་འགྲོ། མི་མ་ཡིན་གྱི་ཁོའི་ཕ་མ་ཚབ་བྱེད་མཁན་ཨ་ཡོད་དེ་འདྲ། མི་མ་ཡིན་གདོན་འདྲེ་ཡིན་ན་མི་མ་ཡིན་ཡོད་འགྲོ་བ་ནི། དེ་མི་མ་ཡིན་པའི་འགྲོ་བ་གཉིས་ཀྱིས་ནི་མ་ཡིན་ཟེར་བ་ལས། འོ་དེ་སྐབས་དེ་ཟེར་འགྲོ། དེ་ཉིད་ལས་མཚམས་མེད་པར་མི་འགྱུར་རོ་ལ། སོ་སོ་གི་མི་མ་ཡིན་པའི་གི་ད་དེ་སྦྱོར་བ། ཕ་མ་སྦྱོར་བ་ད་དེ་དེ། དེ་ད་མི་མ་ཡིན་ཁོང་དེར་མི་དེ་ཡོད་མ་རེད་ང་ཚོ། མི་མ་ཡིན་ཡིན་ན་མ་གཅིག་གཅིག་པོ་དུད་འགྲོ་རབ་དེ་ཚོ་ཡོང་གི་རེད་བ་ད། དུད་འགྲོ་ལ་སྐྱེས་མི་ཡོད་རེད་བ། ཁོ་དེ་ཚོ་རེད་ད་དེ་ཚོ་རེད་ཡོད་རེད། མི་མ་ཡིན་པ་སྐྱེས་རེད། མི་མ་ཡིན་ཟེར་ཡིན་ན་མ་གཅིག་རེད་གཅིག་པོ་དགོས་མ་རེད་བ། ད་ལྟ་མི་མ་ཡིན་པའི་གི་ཕ་མ་ཡོང་གི་ཡོད་ར། མི་ཡིན་གྱི་དགེ་སློང་ཁོ་རང་མི་ཡིན་ན་ཡང་ཁོའི་ཕ་མ་མི་མ་ཡིན་གྱི་དེ་འདྲ་ཡོད་ར། ཁྲུང་ཁྲུང་ལས་སྐྱེས་པའི་གནས་བརྟན་གྲགས་དང་ཉེ་གྲགས་ཟེར་བ་དེ་འདྲ་བྱུང་ར། འོ་ད་དེ་འདྲའི་གི་སོང་བ་དེ་ཚོ། དེ་ནི་ཁོ་རང་མི་མ་ཡིན་གྱི་ཕ་མ་ཡོད་ར། མི་མ་ཡིན་པའི་ཕ་མ་ཡོད་ར། འོ་དེ་ཡི་སྣང་བ་ཡིན་ན་ཡང་དེ་ནི་ཕ་མའི་སྣང་བ་ཁོ་འཇུག་མ་རེད། ཨ་ན་དེ་འདྲ་མི་མ་ཡིན་པའི་ཕ་མ་དེ་ནི་དུད་འགྲོ་ཅིག་ཡོད་ར། དེ་བསད་སོང་ན་མཚམས་མེད་འབྱུང་རེད་ཟེར་དེ་འབྱུང་མ་རེད་ཟེར་ཏེ། མཚམས་མེད་མ་དང་ཕ་བསད་པའི་མཚམས་མེད་འབྱུང་བ་ལ་ཕ་མ་མི་ཡིན་གྱི་བསད་དགོས་རེད་མ་གཏོགས་ཅིག་གི་རེད་བ། སོ་སོ་མ་ཁྲུང་ཁྲུང་འདྲ་བ་བྱས་ན་ཁྲུང་ཁྲུང་བསད་སོང་ན་ཁྲུང་ཁྲུང་བསད་པའི་གི་མཚམས་མེད་འབྱུང་རེད་ཟེར་ན། འོ་དེ་འབྱུང་མ་རེད་ཟེར་ཏེ། དེ་ཉིད་ལས་མཚམས་མེད་པར་མི་འགྱུར་ཟེར་འདུག་མི་མ་ཡིན་པའི་གི་ཕ་མ་འདི་བསད་སོང་ན། མ་ད་བསད་པ་རེད་ཕ་བསད་པ་རེད་དེ་ཡིན་ན་མཚམས་མེད་མི་འབྱུང་། དེ་ནི་སྐྱེད་པར་བྱེད་པ་གཉིས་ལས་འདས། འཕེལ་འགྱུར་བ་གཉིས་ལས། དེ་ནི་སྐྱེད་པར་བྱེད་པ་གཉིས་ལས་འདས། འཕེལ་འགྱུར་བ་གཉིས་ལས་ཀྱང་ངོ་། ད་ནི་མཚམས་མེད་དེ་ག་རེ་སྐྱེ་དགོས་ཟེར་ན། ད་ག་ན་སོ་སོ་སྐྱེད་པ་ཅན་གྱི་ག་རེ་སྐྱེད་པ་ཅན་གྱི་ཕ་མ་དེ་གཉིས་བསད་སོང་ན་མཚམས་མེད་འགྱུར་གྱི་རེད། འཕེལ་འགྱུར་བ་གཉིས་ལས་ཀྱང་ངོ་ཟེར་དེ་མི་འདྲ། སོ་སོའི་ཕ་མ་ཡིན་རྒྱུ་དང་པོ་ཕ་མ་ཡིན་པ་ལ་ཇི་ལྟར་ཕ་མ་འཕེལ་འགྱུར་འདི་བསད་སོང་ན། དེ་ལས་ཡང་མཚམས་མེད་འབྱུང་སྲིད་པ་འདྲ། ཨ་རེ། དང་པོ་སོ་སོའི་ཕ་ཡིན་པ་བྱས་དེ་འཕེལ་འགྱུར་ས་ཚོ་ད་བུད་མེད་སྦྱོར་བ་དེ་བསད་སོང་ཕ་བསད་པའི་མཚམས་མེད་འབྱུང་། ཁོ་ཕ་མ་ཡིན་པ་རེད་འདོད་ར། ད་སེམས་ཀྱི་ཕ་མ་ཡིན་པ་རེད་འདོད་ར། སྔོན་མ་ཁོ་ཕ་རེད་བ། ད་དེ་བསད་སོང་ཕ་བསད་པའི་མཚམས་མེད་འབྱུང་། དེ་འབྱུང་བའི་ཕྱིར་རོ། ཁོ་སྔོན་མ་ཁོ་རང་ཕ་རེད་འདོད་ར། ད་ཨ་ལི་ཁོ་རང་མཚན་བརྗོད་པ་ཙམ་རོ་མི་དེ་རེད་འདོད་ར་ད། ནི་གལ་སྲིད་དེ་ཤེས་མ་ཟེར་ང་ཚོ་ག་ས་དཔེར་ན། འོ་མ་ཡི་མངལ་ན་ཟེར་བ། མ་ཡི་མངལ་ན་སོ་སོའི་ཉིང་མཚམས་སྦྱར་ཚར་ནི་རེད་བ། སྦྱར་ཚར་ནི་དེ་ནི་བུད་མེད་གཞན་དག་ཅིག་གི་མངལ་ན་ལུས་ནི་ད་སོ་སོ་དེ་ལ་ཡང་སྐྱེས་ཟིན་ན་ཁོ་ལ་ག་འདྲ་མ་གཉིས་སོང་ཅིག་ཆགས་རེད་བ། མ་གཉིས་སོང་ཆགས་ཡིན་ཙང་ད་ག་རེ་བསད་ན་མ་བསད་པའི་མཚམས་མེད་འབྱུང་བ་རེད་ཟེར་ན། སྔོན་མ་སོ་སོ་གི་ཟླ་མཚན་དང་པོ་བྱུང་ས་གི་མ་དེ་བསད་ན་མཚམས་མེད་འབྱུང་བ་རེད། མ་ཡི་མངལ་ན་ལ་སོ་སོ་ད་འཚར་ས་གི་མ་དེ་བསད་ན་མཚམས་མེད་འབྱུང་མ་རེད་ཟེར་བ། དངོས་གནས་ཁོ་མ་གཉིས་སོང་ལ་ཆགས་རོགས་ད། དང་པོ་གང་གི་དེ་སྲིད་ལ་དང་མཛོད་དེ་ནས་གང་གི་ཟླ་མཚན་ལ་ལས་བྱུང་བ་ཟེར་བ། ད་ད་འདི་དེ་ཁྱད་པར་ཅི་མ་འགྲོ། དང་པོ་ཕ་ཡིན་པ་ཅན་ནི་མཚན་བརྗོད་ཟེར་ན་ཁོ་བསད་དགོས་དེ་དང་པོ་གི་སོ་སོ་གི་ཁུ་ཁྲག་ཡིན་ཟེར་བ་རེད། ད་ལུས་ཤ་ཁྲག་གྲུབ་ས་གི་ཕ་དེ་རེད་དེ་རོ། འོ་ད་འདི་ཚོ། མཚན་བརྗོད་པ་གཉིས་ལས་ཀྱང་ངོ་། མ་བསད་པ་ལ་སོགས་པ། མ་བསད་པ་ལ་སོགས་པ་བྱས་པ་ཉིད་གཙོ་བོའོ། ད་སྡོམ་པ་མི་སྐྱེ་བའི་གི་བར་ཆད་གཙོ་བོ་དེ་ག་རེ་ཟེར་ན་མ་བསད་པ་ལ་སོགས་པའི་ད་ལྟ་མཚམས་མེད་ལྔ་པོ་དེ་ཡིན་ཟེར་བ། ཕམ་པར་གྱུར་པ་མ་བྱུང་བ་ཉིད་ལ་མི་གཙང་བར་བཅས་པའི་ཉམས་སུ་མྱོང་བ་དག་སུན་ཕྱུང་བ་ཉིད་ཡིན་ནོ། དགེ་སློང་མ་རྣམ་དག་སུན་ཕྱུང་བ་དེ་ཡོད་རེད། མཚམས་མེད་ལྔ་ནི་ཡོད་རེད། མཚམས་མེད་ལྔ་ནི་ག་རེ། ཕ་བསད་པ་མ་བསད་པ། རབ་བྱུང་མ་བསད་པ། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་འཆང་ཞིང་དགེ་འདུན་ཡིན་དེ་ཡོད་མ་རེད་བ། ད་འདི་ཉེ་བར་ལྔ་རེད། ད་གང་ལྟར་དེ་མི་འདྲ། དགེ་སློང་མ་རྣམ་དག་སུན་ཕྱུང་བ་ཡིན་ན་ལ་དེ་སྡོམ་པ་མི་སྐྱེ་བ་དེ་འདྲ། ཕམ་པར་གྱུར་པ་མ་བྱུང་བ་ཉིད་ལ། མི་གཙང་བར་བཅས་པའི་ཉམས་སུ་མྱོང་བ་དག་དག་སུན་ཕྱུང་བ་ཉིད་ཡིན་ནོ། ཨ་ལས་དེ་ཡིན་ས་མ་འདུག་ཕམ་པར་གྱུར་པ་མ་བྱུང་བ་ཉིད་ལ་མི་གཙང་བར་བཅས་པའི་ཉམས་སུ་མྱོང་བ་དག་སུན་ཕྱུང་བ་ཡིན། དེ་ལྟར་དགེ་སློང་མ་སུན་ཕྱུང་བ་ཟེར་མཁན་དེ་ག་འདྲ་ཞིག་གོ་ཟེར་ན་དགེ་སློང་མ་དེ་ཕམ་པས་གོས་མ་མྱོང་བ་ཅིག་རེད་བ། དགེ་སློང་མ་ཕམ་པས་གོས་མ་མྱོང་བ་ཅན་ལ་ད་དེ་ལ་ནི་མི་གཙང་བ་བཅོས་ཟེར་ན་འོ་དེ་དགེ་སློང་མ་སུན་ཕྱུང་བ་ཟེར་དེ་རེད། འདི་དེ་རེད་དེ། ཕམ་པར་གྱུར་པ་མ་བྱུང་བ་ཉིད་ལ། མི་གཙང་བར་བཅས་པའི་ཉམས་སུ་མྱོང་བ་དག་མི་གཙང་བ་ཉམས་སུ་མྱོང་ནས་ད། རེག་བྱའི་བདེ་བ་ཟེར་བ་ལ་རེག་བྱའི་བདེ་བ་ཉམས་སུ་མྱོང་ནས། འོ་དེ་དེ་བྱས་སོང་ན་དེ་དགེ་སློང་མ་སུན་ཕྱུང་བ་ཟེར་དེ་རེད། ད་བུད་མེད་བསླབ་པ་ཕུལ་ནས་སྐྱེས་པ་ཉིད་དུ་གྱུར་པ་ནི་རབ་ཏུ་བྱུང་བ་དང་བསྙེན་པར་རྫོགས་པར་རུང་བ་ཉིད་དོ་ཞེས་མཚན་ཉིད་ཐམས་ཅད་བཤད་དེ་རེད། རེད་བ། དགེ་སློང་མ་སྔོན་མ་དེ་ནི་རབ་ཏུ་བྱུང་ནས་ཡང་བསྐྱར་བསླབ་པ་ཕར་ཕུལ་ནས་ཡང་རབ་ཏུ་བྱུང་ཆོག་ཟེར་ན་དེ་ཆོག་གི་མ་རེད། དང་པོ་དགེ་སློང་མ་བྱས་དེ་ནས་བསླབ་པ་ཕུལ་ཚར་ནས་མཚན་བརྗོད་ནས་ཕ་རེད་ཟེར་ནས་བསྙེན་པར་རྫོགས་ན་བསྙེན་པར་རྫོགས་ཆོག་གི་རེད། དེ་འདི་གི་སྟེང་དུ། བུད་མེད་བསླབ་པ་ཕུལ་ནས། རེད་བ། བུད་མེད་བསླབ་པ་ཕུལ་ནས་སྐྱེས་པ་ཉིད་དུ་གྱུར་པ་ནི། རབ་ཏུ་བྱུང་ཆོག་པ་རེད། བསྙེན་པར་རྫོགས་ཆོག་རེད་གསུངས་རེད། རབ་ཏུ་བྱུང་བ་དེ་བསྙེན་པར་རྫོགས་པར་རུང་བ་ཉིད་དོ། ཕམ་པར་གྱུར་པ་ཐུན་མོང་མ་ཡིན་པ་ལྷག་པར་སྤྱད་པ་ཡང་ངོ་། ཕམ་པར་གྱུར་པ་ཐུན་མོང་མ་ཡིན་པ་ལྷག་པར་སྤྱད་པ་ཡང་ངོ་། ཕམ་པར་གྱུར་པ་ཐུན་མོང་མ་ཡིན་པ་ཟེར་དེ་དེ་རེད་དེ་མ་རེད། མ་ཡི་ཐུན་མོང་མ་ཡིན་པ་རེད། ཨོ་ད་མ་ཡི་ཐུན་མོང་མ་ཡིན་པའི་ཕམ་པ་ཨ་རེད། ཕམ་པས་གོས་ན་རེད། ལྷག་པར་སྤྱད་པ་དེ་ཚོ་ལ་ཡང་ཡང་བསྐྱར་དེ་ནི་ག་ཚོད་སྡོམ་པ་སྐྱེ་ཡ་མེད་ཟེར་གྱི་མིན་འགྲོ། ད་འོ་འདི་འདི་འཛམ་དུ་འགྲོ་འདི་འདི་བ་དང་། དེ་ནི། བུད་མེད་བསྙེན་པར་རྫོགས་པར་བྱས་པ་ལ་གཉུག་མར་གནས་པ་རྣམས་ཡན་ལག་ཡིན་ནོ། རེད་བ། བུད་མེད་བསྙེན་པར་རྫོགས་ཏེ་ད་ཁ་སྐོང་ལས་ད་འདི་ག་ས་ཕ་ཡི་དགེ་འདུན་གནས་དགོས་ཟེར་སོང་། ཨོ་ཕ་ཡི་དགེ་འདུན་དེ་ཡང་ཁ་སྐོང་གནས་ཡང་དེ་དགེ་སློང་གཉུག་མར་གནས་པ་དེ་ཚོ་ཨ་རེད། དགེ་སློང་གཉུག་མར་གནས་པ་གནས་དགོས་རེད་མ་གཏོགས་དགེ་སློང་གློ་བུར་བ་གནས་ན་འགྲིག་མ་རེད་ཟེར། དེ་མི་རྒྱུ་མཚན་ག་རེ་ཟེར་ན་དགེ་སློང་གློ་བུར་བ་ཡིན་ན་ད་ཁོ་ཚོ་མ་དེ་ཚོ་ལ་ཁོ་རང་ཚོ་འགྲོ་བཞག་གི་རེད་འདོད་ར་ད། དགེ་སློང་གློ་བུར་བ་ཟེར་དེ་ང་ཚོ་དགེ་སློང་གཞན་དག་ལ་ཡོང་ཆོག་འགྲུལ་པ་དེ་ཚོ། གཉུག་མར་གནས་པ་ཟེར་དེ། ནམ་ཞག་རྒྱུན་དུ་དེ་དགོན་པ་དེ་ནས་བསྡད་བསྡད་གི་དེ་ཟེར་གཉུག་མར་གནས་པ་ཟེར་དེ། ང་ཚོ་ཞེ་དྲག་གཉུག་མར་གནས་པ་ཟེར་ཡ་ན། ཞེ་དྲག་གཉུག་མར་གནས་པ་ཟེར་དེ་ཡུལ་དེ་ནས་གཏན་དུ་བསྡད་མཁན་ཞེ་དྲག་དེར་ཟེར་ཡོད་ར་བ། འོ་ད་དགེ་སློང་གཉུག་མར་གནས་པ་དེ་འདྲ་གི་ཁ་སྐོང་བྱས་ན་མ་གཏོགས་དགེ་སློང་གློ་བུར་བ་གི་ཁ་སྐོང་བྱས་ན་འགྲིག་མ་རེད་ཟེར། མ་འགྲིག་ཡ་ག་ཟེར་ན། ཁོ་དགེ་སློང་མ་ལ་ད་ཁོ་ཚོ་འགྲོ་མཁན་ཚོ་དགེ་སློང་མ་ལ་ང་ཚོས་ད་མ་ཚོ་བསླབ་བྱ་འདྲ་རྒྱབ་ལྟ་རྟོག་བྱེད་ཀྱི་བྱས་ཏེ་ཡོང་བ་མ་རེད་བ། འོ་དེ་མེད་ཙང་དེ་ཁ་སྐོང་ཡོང་མ་རེད་གསུངས་རེད། འོ་དེ་རེད་འགྲིག་ད་རེས་སོང་སྟེ། བུད་མེད་བསྙེན་པར་རྫོགས་པར་བྱ་བ་ལ་གཉུག་མར་གནས་པ་རྣམས་ཡན་ལག་ཡིན་ནོ། སྐྱེ་བའི་ཚེ་ཉིད་ན། ཕུལ་ལམ་ཉམས་ན་མི་སྐྱེའོ། ཨ་རེ། ཡ། ད་དེ་ག་རེ་ཡ་དཔེར་ན་སྡོམ་པ་གསར་དུ་ལེན་པ་དེ་ཟེར་མ་རེད། སྡོམ་པ་གསར་དུ་ལེན་པ་དེ་ཟེར་སྡོམ་པ་ཐོབ་རན་ག་ལ་ག་ད་ང་སྡོམ་པ་ལེན་གི་མིན་ཟེར་ནས་འདུན་པ་ལོག་ན་རེ་ཕུལ་བ་འདྲ་བ་ཟེར་ནས་ཟེར་ན་སྡོམ་པ་མི་སྐྱེ། ནི་ཉམས་ན་མི་སྐྱེ་ཟེར་ད་ཉམས་ན་ག་རེ་བྱ། སྡོམ་པ་ལེན་པ་དེའི་ཚེ་མཚན་ལན་གསུམ་དེར་འགྱུར་བ་ཨ་ཟེར། དཔེར་ན་སྡོམ་པ་མ་ལེན་གོང་མཚན་གཉིས་སུ་འགྱུར་ཚར་བ་བྱས། ད་སྡོམ་པ་ལེན་ནས་སྡོམ་པ་ཐོབ་རན་ག་ལ་ག་ཐོབ་པ། དེ་ནི་མཚན་ལན་གསུམ་པ་དེ་འགྱུར་བ་དེ་འདྲ་སྲིད་ཀྱི་རེད་བ། འོ་ད་དེ་འདྲའི་ཚེ་ཡིན་ན་གཅིག་མེད་རེད་བ། ཕུལ་བ་ཟེར་ད་ང་སྡོམ་པ་ལེན་གི་མེད་ཟེར་ནས་དེ་འདྲ་བྱས་སོང་ན་སྡོམ་པ་མི་སྐྱེ་ཟེར་གྱི་འདུག་བ། རབ་ཏུ་འབྱུང་བའི་གཞི་ཞུ་བ་ཕལ་ཆེ་བའི་སྐབས་སུ་ད། ད་འདི་ཏིག་བར་ཆད་དེ་ག་ནས་བཤད་པ་ཟེར་ན་ལུང་ཞུ་བའི་སྐབས་ནས་བཤད་པས། ད་འདི་བར་ཆད་དེ་དེ་ཡིན་ཟེར་དང་ཕྲན་ཚེགས་ཀྱི། ད་འདི་ཞུ་བའི་སྐབས་ནས་བཤད་པའི་བར་ཆད་དེ་ཡིན། ད་དེ་བར་ཆད་དེ་ནང་དུ་དེ་མ་འདྲ་མ་འདྲ་ཟེར་འདུག་བ། འོ་ཡ། རབ་ཏུ་བྱུང་གཞི་ཞུ་བ་ཕལ་ཆེ་བའི་སྐབས་སུ། རང་བཞིན་ཉམས་པས་བྱས་པ་ཉིད་ནི་ཕུལ་བ་ཉིད་མ་ཡིན་ནོ། ད་འདི་དེ་རང་བཞིན་ཉམས་པ་ཟེར་ན། ད་བསླབ་པ་ཕུལ་བའི་འཛིན་མ་བསླབ་པ་ཕུལ་བའི་ཆོ་ག་ཞེས་པ་ནི། རང་བཞིན་ཉམས་པས་བྱས་པ་ནི་ཟེར་ཏེ་ད་ང་ཚོ་ན་སེམས་སྨྱོ་ལྡན་གྱི་མི་གཅིག་གིས་ཨ་རེ། སེམས་སྨྱོ་ལྡན་གྱི་མི་གཅིག་གིས་སྡོམ་པ་ཕུལ་བ་ཡིན་ན་བསླབ་པ་ཕུལ་བ་དེ་གོ་ཆོད་ཀྱི་མ་རེད། ཁོ་ཏན་ཏན་གྱི་འདུལ་ཚུལ་བསམ་པ་དེ་བརྟན་པོ་ཡོད་མ་རེད་བ། འོ་དེ། རང་བཞིན་ཉམས་པ་ཟེར་ཏེ་སྨྱོ་བ་དེ་ཟེར་བ། རང་བཞིན་ཉམས་པས་བྱས་པ་ཉིད་ནི་ཕུལ་བ་ཉིད་མ་ཡིན་ནོ། དེ་ལ་མ་ཡིན་ནོ་ཟེར་ཏེ་ད་ཕུལ་ས་དེ། ཕུལ་ས་དེ་སྨྱོན་པ་ཡིན་ན་དེ་ལ་ཡང་རུང་མ་རེད་ཟེར་ཏེ། དེ་ལ་མ་ཡིན་ནོ། ལྐུགས་པ་ལ་མ་ཡིན་ནོ་ཟེར། ད་ལྐུགས་པ་ལ་དོན་མ་གོ་གི་ལྐུགས་པ་ལ་ཡང་དེ་ནི་ང་བསླབ་པ་འབུལ་གི་ཡིན་ཟེར་ག་ཚོད་ལབ་ན་དེ་སྡོམ་པ་ཕུལ་གོ་ཆོད་མ་རེད་ཟེར། དེ་ཁྱེད་ཚོ་རེད། ང་ཚོ་སྔོན་མ་ཁ་ཤས་དེ་འདྲ་ཟེར་སོང་ཟེར། མཆོད་རྟེན་ར་སངས་རྒྱས་སྐུ་གཟུགས་ཀྱི་མདུན་ལ་ཕུལ་ན་འགྲིག་གི་ཡོད་རེད་ཟེར་དེ་འདྲ་བཤད་ཟེར་ད་དེ། དེ་ཁྱོད་ནི་ཡིན་ས་མ་རེད། དོན་གོ་མཁན་ཅིག་གོ་གི་འདུག་བ། ཁ་ཤས་བོད་ཀྱི་ཤོང་དེ་རྗེ་རིན་པོ་ཆེ་གི་སྐུ་མདུན་སི་ཏུ་རིན་པོ་ཆེ་སྐུ་མདུན་ཕུལ་ཡིན་ཟེར་ཡིན་ན། ཨ་ནི་བཤད་ཀྱི་འདུག་ད། ང་ཚོ་ལག་གི་ཐོབ་པ་སུ་འབྱོར་བ་དེ་ཚོ་ལ་ཕུལ་ཡིན་ཟེར་ཡིན་ན། ལག་གི་ཐོབ་པར་མིང་འདི་ཞིག་བཞག་ཡིན་ཟེར་བ་མེད། དེ་ཚོ་འདུག་ད་ད། ཁོ་ལྐུགས་པ་ཕུལ་ནས་གོ་མ་ཤེས་ཡ་གི་གར་སོང་ལྐུགས་པའི་དོན་མ་གོ་ཚོད་ཐེར་བ། ལྐུགས་པའི་གོ་མ་ཤེས་ན་ནི་འདི་གཞན་དག་ག་བ་ག་བ་གོ་ཤེས་མ་རེད། ལྐུགས་པ་ལ་མ་ཡིན་ནོ། མི་མ་ཡིན་པའི་འགྲོ་བ་ལ་ཡང་མ་ཡིན་ནོ་ཟེར་ད། མི་མ་ཡིན་པའི་འགྲོ་མི་མ་ཡིན་གྱི་ད་འགྲོ་བ་རེད། དུད་འགྲོའི་འདྲ་བོ་དང་དེ་ནི་ག་རེ་ཡིན་ན་དེ་ལ་མ་རེད་ཟེར་ད། དུད་འགྲོའི་འདྲ་བོ་དེ་ཚོ་རེད། མི་མ་ཡིན་པའི་འགྲོ་བ་ལ་མ་ཡིན། མ་ལྐུགས་པ་ཉིད་ལ་མ་ཡིན་ནོ་ཟེར། ལྐུགས་པ་མ་ཡིན་ན་ཡང་། ཨ་རེ་ལྐུགས་པ་མ་ཡིན་ན་ཨ་མཆོག་ཐང་ཐང་མིན་གྱི་དེར་ཡོད་རེད་བ། ལྐུགས་པ་ཚོ་ཁ་ལྐུགས་པ་རེད་མ་གཏོགས། ཨ་མཆོག་ཐང་ཐང་མ་ཡིན་ན་ལྐུགས་པ་རེད་འགྲོ་མ་རེད་བ། འོ་ད་ཨ་མཆོག་མ་ལྐུགས་པ་དེ་ཡིན་ན་ལ་དེ་ལ་དེ་ནི་ གདམས་པ་ཕུལ་བ་ནི་ཕུལ་བ་མ་ཡིན། མ་གོ་བ་ཉིད་ལ་མ་ཡིན་ནོ། དབེན་པར་མ་ཡིན་ནོ་ཟེར་འགྲོ། དབེན་པར་མ་ཡིན་ཟེར་འདི་སེམས་བསམ་གྱིས། ལགས་སོ། དཔེར་ན་ཡིན་གྱི་དོན་ལ་གནས་དབེན་པ་ཅིག་བྱས། མི་དང་ཁ་གི་མི་འདི་ཚོ་མི་མེད་པ་བྱས། མི་མེད་ས་དེ་ལ་ཡ། རེད། དོན་ལ་གནས་དབེན་པ་ཡིན་པ་བྱས་ནས། ད་དེ་ལ་ཁོ་རང་གིས་གནས་དབེན་པ་ཡིན་བསམ་ནས་ཕུལ་གྱི་ཡོད་ན་འདྲ། གནས་དབེན་པ་མ་ཡིན་བསམ་ནས་ཕུལ་གྱི་ཡོད་ན་འདྲ། དེ་ལ་ཕུལ་སོང་ན་ཡང་དེ་ནི་ཕུལ་བ་མ་ཡིན་ཟེར་འདུག་སྟེ། དབེན་པ་མ་ཡིན་ཟེར། དོན་ལ་གནས་དབེན་པ་ཡིན་པ་བྱས། དོན་ལ་གནས་དབེན་པ་ཡིན་པ་བྱས་ནས་དེ་ལ་གནས་དབེན་པ་ཡིན་བསམ་པའི་འདུ་ཤེས་ཡོད་ན་འདྲ། གནས་དབེན་པ་མ་ཡིན་བསམ་པའི་འདུ་ཤེས་ཡོད་ན་འདྲ། དེ་འདྲའི་འདུ་ཤེས་ག་རེ་བཞག་ན་ལ་ཡང་ཕུལ་ན་སྡོམ་པ་ཕུལ་གོ་མ་ཆོད། ད་དེ་བཞིན་དུ་དབེན་པ་འདུ་ཤེས་པ་ན་མ་ཡིན་ནོ། དེ་འདི་དེ་ལ་བཞག་དེ་ལ་གནས་དབེན་པ་མ་ཡིན་པ་བྱས། ང་ཚོ་སྐྱེ་བོ་མང་པོ་དང་དེ་ལ་གནས་དབེན་པ་མ་ཡིན་པ་བྱས། རེད་བ། གནས་དབེན་པ་མ་ཡིན་པ་བྱས། ད་ཁོ་འདི་གནས་དབེན་པ་རེད། ཕུལ་ས་གི་མི་དང་དེ་འགྲོ་བ་སུ་ཅི་མེད་བསམ་ནས་དེ་འདྲ་ཞིག་བསླབ་པ་ཕུལ་ན་ཡང་དེ་ཕུལ་བ་མ་ཡིན། དེའི་ཁྱད་པར་དེ། སྔ་མ་དེ་གར། དོན་ལ་གནས་དབེན་པ་ཡིན་པ་བྱས། གནས་དབེན་པ་ཡིན་པ་བྱས་ནས་ཁོ་རང་གི་དབེན་པ་ཡིན་པའི་འདུ་ཤེས་བཞག་ཡོད་ན་འདྲ། དབེན་པ་མ་ཡིན་པའི་འདུ་ཤེས་བཞག་ཡོད་ན་འདྲ། དེ་བསླབ་པ་ཕུལ་སོང་ན་ཕུལ་བ་གོ་མ་ཆོད། ད་གཅིག་པུ་དེ་གནས་དབེན་པ་མ་ཡིན་པ་ལ་ཡང་དབེན་པ་གི་འདུ་ཤེས་ནས། དབེན་པ་གི་འདུ་ཤེས་ནས་ཕུལ་སོང་ན་ཡང་དེ་ནི་སྡོམ་པ་ཕུལ་བ་གོ་མ་ཆོད། འདི་རེད། དབེན་པ་འདུ་ཤེས་པས་མ་ཡིན་ནོ། ད་འདི་ད་བསླབ་པ་ཕུལ་ཚུལ་དངོས་དང་། ཚད་དང་ལྡན་པ་དགོངས་སུ་ཟེར་འདུག་ད་དངོས་གནས་ཀྱི་བསླབ་པ་འབུལ་ཆོག་ག་རེ་ཟེར་ན། ད་འདི་བློ་དེ་ལས། ད་འདི། བསླབ་པ་དངོས་གནས་ཕུལ་བ་ཡིན་ན་ད་ཁོ་ན་ང་ཚོས་བསླབ་པ་ཕུལ་ཡ་དེ་ཁོ་སོ་སོ་གི་སྡོམ་པ་དེ་མ་ཕུལ་ན་སོ་སོ་ལ་ངེས་པར་དུ་ད་ཕམ་པ་ཡོང་ཡག་གི་ཉེན་ཁ་ཡོད་ན་ཕུལ་ཆོག་གི་ས་རེད། རེད་བ། ད་བསླབ་པ་མ་ཕུལ་ན་སྡོམ་པ་ཡོང་ག་ས་ཕམ་པ་ཡོང་ཡག་གི་ཉེན་ཁ་དེ་ནི་ཏན་ཏན་ཡོད་འདི་ག་དེ་འདྲ་ཡིན་ན་ཕུལ་ཆོག་གི་རེད། ད་དེ་ཕུལ་དུས་བྱས་ཙང་དངོས་གནས་ཀྱི་མི་དོན་གོ་གི་ཅིག་ལ་ཡ་ནི་ཚད་དང་ལྡན་པ་དགོངས་སུ་གསོལ་ཟེར་འདུག་ཨ་ནི་ཚད་དང་ལྡན་པ་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བའི་བསླབ་པ་འབུལ་ལོ་ཟེར་ཚིག་དེ་གཅིག་པ་རེད་ཤག་ཚད་དང་ལྡན་པ་དགོངས་སུ་གསོལ་ཟེར་ཁོ་བསླབ་པ་ཕུལ་ས་དེ་ལ་དགེ་སློང་འདྲ་པོ་དེ་འདྲ་ཅིག་དགོས་ཀྱི་ཡོད་མ་རེད་བ། ད་ལྟ་ང་ཚོ་འདི་མ་བབ་ཀྱི་ཐག་ཞིག་དང་ལྡན་ན། གང་ལྟར་བསླབ་པ་འབུལ་ཡ་དེ་ལ་བསླབ་པའི་ངོ་བོ་འབུལ་བ་དང་བསླབ་པའི་གི་རྩ་བ་འབུལ་བ་ཟེར་གཉིས་བཤད་འདུག་ཨ་རེད། བསླབ་པའི་ངོ་བོ་འབུལ་ཡ་དེ་དེ་ནི་ཚད་དང་ལྡན་པ་དགོངས་ཟེར་ནས་བདག་ཅིག་ཅིག་ཅིག་ཡིས་བསླབ་པ་འབུལ་ལོ་ཟེར་ནས་ད་ག་ནས་དངོས་སུ་ངས་སྡོམ་པ་ཕུལ་གྱི་ཡིན་ཟེར་ལབ་སོང་ན། འོ་དེ་ནི་བསླབ་པ་ཕུལ་བ་དེ་ཡིན། ད་བསླབ་པའི་རྟེན་འབུལ་བ་དེ་ག་ཟེར་ན་ད་ང་དཔེར་ན་སངས་རྒྱས་ཁས་ལེན་མེད། ཆོས་ཁས་ལེན་མེད། དགེ་འདུན་ཁས་ལེན་མེད། དགེ་འདུན་ཕུལ་གྱི་ཡིན། སངས་རྒྱས་ཕུལ་གྱི་ཡིན། མཁན་པོ་ཕུལ་གྱི་ཡིན། སློབ་དཔོན་ཕུལ་གྱི་ཡིན་ཟེར་ནས་འོ་གང་ག་ཁས་མེད་ཟེར་ནས་དེ་འདྲ་ཕུལ་སོང་ན་བསླབ་པའི་གཞི་དེ་ཕུལ་བ་ཡིན། བསླབ་པའི་གཞི་བསླབ་པའི་རྟེན། ད་གང་ལྟར་སྐྱབས་འགྲོ་ཕུལ་འགྲོ་ཡོད་ར། སྐྱབས་འགྲོ་གཏོང་འགྲོ་ཡོད་ར། ཨ་རེད། འོ་དེ། ད་དེ་བསླབ་པ་འབུལ་རྒྱུ་དེ་ལྟེ་བ་དེ་ཨ་ཡིན་མིན། སྡོམ་པ་གཏོང་རྒྱུ་ངན་དེ་ཨ་ཡིན་མིན། འོ་དེ། བསླབ་པ་འོང་ཟེར་འདུག་བ། བསླབ་པ་འོང་ཟེར་དེ་གི་དེ་བསླབ་པའི་ངོ་བོ་འབུལ་ཚུལ་དེ་བཤད། སངས་རྒྱས་སམ་ཆོས་སམ་དགེ་འདུན་རྣམས་ནི་ད་སྡེ་སྣོད་གསུམ་ཡ་རེད། སྡེ་སྣོད་གསུམ་སྡེ་སྣོད་ད་ང་འདུལ་བ་ཉམས་ལེན་བྱེད་པའི་འདུལ་བ་ཕུལ་གྱི་ཡིན། མདོ་སྡེ་ཕུལ་གྱི་ཡིན། མངོན་པ་ཕུལ་གྱི་ཡིན་ཟེར་སོང་ན་བསླབ་པའི་ཉེ་བར་སྤྱོད་པ་ནི་ཕུལ་གྱི་ཡིན་ཟེར་བྱ། ང་ཚོས་ད་ག་ཚོད་བསླབ་པ་བླངས་ནས་ང་ཚོ་གི་དངོས་གནས་བྱས་ན་ཉམས་ལེན་བྱེད་དགོས་ཡ་དེ་ཕུལ་གྱི་ཡོད་རོགས་དེ། འོ་དེ་ཕུལ་བ་ཡིན་ཙང་བསླབ་པ་ཉེ་བར་སྤྱོད་ཕུལ་བ་ཡིན་ཟེར་འདུག་མདོ་སྡེའམ་འདུལ་བའམ་མངོན་པའམ་སློབ་དཔོན་ནམ་མཁན་པོ་འབུལ་ལོ། ད་བདག་ཁྱིམ་པ་བཟུང་དུ་གསོལ་ཟེར་ན་དེ་བསླབ་པ་ཕུལ་ཡིན་ཟེར། རོ་ད་ང་ཁྱིམ་པ་བྱེད་ང་ཁྱིམ་པ་བྱེད་ཡིན་ཟེར་ཁས་ལེན་རོ། ང་སྡོམ་པ་འབུལ་གྱི་དངོས་སུ་མ་ལབ་བྱས་བདག་ཁྱིམ་པ་བཟུང་དུ་གསོལ་ཟེར་སོང་ན་ཡང་བསླབ་པ་ཕུལ་བ་ཡིན། བདག་ཁྱིམ་པའམ། དེ་ཅག་དགོས་ཀྱི་ས་མ་རུང་ལས། ད་ཁོ་ཡང་དེ་བསམ་པ་དེ་དགོས་ར་འབུལ་འདོད་ལྟེ་བ་དེ་དགོས་ཡོད་ར། འབུལ་འདོད་ཡོད་པ་ཅིག་ལ་འུར་མ་ང་ཚོ་རྩེད་མོ་དང་སྦྲགས་འདི་རེ་ལབ་ན་ཕུལ་འགྲོ་གི་ཡོད་མ་རེད་བ། སྙིང་ནས་འབུལ་འདོད་ཅིག་དགོས་རེད། སྙིང་ནས་འབུལ་འདོད་ཡོད་པ་ཅིག་དེ་ཕུལ་གི་ལབ་པ་ཅིག་ཕུལ་གི་གི་དོན་དུ་གོ་དགོས་དགོས་རེད། ད་ཁོ་སྡོམ་པ་ཕུལ་གི་བསླབ་པ་ཕུལ་གི་འདུག་བསམ་ནས། ཨོ་དེ། ད་ཁྱིམ་པ་འོང་ཟེར་ཁོ་ཁྱིམ་པ་བཟུང་དུ་གསོལ་ཟེར་ན་འགྲིག་ཡོད། དགེ་ཚུལ་ལམ་ཟེར་ན། ད་བདག་དགེ་ཚུལ་བཟུང་དུ་གསོལ་ན་དགེ་སློང་དུ་ཕབ། དགེ་སློང་གིས་བདག་དགེ་ཚུལ་བཟུང་དུ་གསོལ་ཟེར་ན་དགེ་སློང་སྡོམ་པ་དེ་ཕུལ་འགྲོ་གི་ཡོད་རེད། དགེ་ཚུལ་སྡོམ་པ་ཕུལ་གི་ཡོད་མ་རེད། དེ་ནས་ད་བདག་ནི་ཟ་མའམ་མ་ནིང་ངམ། དགེ་སློང་མ་སུན་ཕྱུང་བའམ། རྐུ་ཐབས་སུ་གནས་པའམ། ཐ་དད་དུ་གནས་པའམ། གནས་པ་མི་བྱ་བའམ། མུ་སྟེགས་ཅན་ནམ། མུ་སྟེགས་ཅན་ཞུགས་པའམ། ཕ་བསད་པ་མ་རེད། མ་བསད་པའམ། ཕ་བསད་པའམ། དགྲ་བཅོམ་པ་བསད་པའམ། དགེ་འདུན་དབྱེན་བྱེད་པ། དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་ཁྲག་ཕྱུང་བ་བཟུང་དུ་གསོལ། འོ་ད་དེ་འདྲ་ཟེར་ན་ཡང་བསླབ་པ་ཕུལ་ཡ་ཡིན། ད་ ད་གཞུང་ཁ་ཤས་ནང་ད་ལྟ་ང་ཚོ་དཔེར་ན་ཡི་གེ་བཏང་ནས་རེད་བ། ཡི་གེ་འདྲ་པོ་བཏང་འགྲོ་དང་ལག་པ་གི་བརྡ་བྱས་ན་ལ་ལག་པ་ཕུལ་ཡིན་ཟེར་ཅིག་བཤད་བཞག་ལུང་མང་པོ་ཡིན་ཅིག་སྐབས་ལ་ཡ་འདི་དེ་གི་ཁོ་མ་ཞུས་ཟེར་ཅིག་བཤད་བཞག་ལུང་མང་པོ་ཡོད་རེད་བ། ལུང་མང་པོའི་སྐབས་སུ་དེ་ནི་འཕྲིན་བཏང་ཡ་དང་ལག་པ་གི་བརྡ་བྱས་པ་དེ་ཚོ་གི་ལག་པ་ཕུལ་ཁོ་མ་ཞུས་ཟེར། ལག་པ་ཕུལ་ཡིན་ནམ་ཅིག་ང་ཅིག་ལབ་ན་མ་དེ་ཁོ་མ་ཞུས་ཟེར་ཅིག་བཤད་འདུག་ཅིག་བཤད་འདུག་དེ་ཡང་དེ་ལས་འདུལ་བ་འཛིན་པ་གཅིག་གིས་དེ་ཕ་རོལ་པོའི་ཡི་གེ་བཏང་ན་ཡང་ཕ་རོལ་པོའི་ལག་པ་ཕུལ་ཁོ་མ་ཞུས་ཟེར་ཡ་དེ་ཕ་རོལ་པོའི་དོན་མ་གོ་བར་གོ་བ་རེད། གོ་བ་རེད་མ་གཏོགས་ཅི་འདི་དངོས་གནས་ཤིག་ལག་པ་ཕུལ་བར་འགྲོ་གི་རེད། དེ་འདྲ་ཞིག་ཡ་ད་དེ་བྱས་ཙང་ང་ཚོ་དཀའ་ལས་ཁག་པོ་ཅིག་རེད་ཟེར་ཏེ། ནམ་རྒྱུན་འདུལ་བའི་གི་སྟོད་ལ་དཀའ་བ་གཅིག་འདུལ་བའི་བར་ལ་དཀའ་བ་གཅིག་འདུལ་བའི་སྨད་ལ་དཀའ་བ་གཅིག་འདུལ་བ་ན་དཀའ་ལས་ཁག་གསུམ་ཡོད་རེད། དཀའ་ལས་ཁག་སྟོད་ལ་དཀའ་ལས་ཁག་འདི་རེད་དེ་རེད་དེ། སྟོད་ལ་ལག་པ་ཕུལ་སྙམ་དཀའ་ཟེར་གི་འདུག་བ། སྟོད་ལ་ལག་པ་ཕུལ་སྙམ་དཀའ། བར་དུ་དེ་ཆ་དེ་ཐོག་དཀའ། ཐ་ནི་ག་ས་སྨད་ཀྱི། འོ་སྨད་ཀྱི་གར་གཞུང་དཀའ་ཟེར་ནས་འདུལ་བ་ན་ལ་དཀའ་ལས་ཁག་པོ་ཞིག་དབྱེ་བ་ཕྱེ་ཞིང་ཁག་པོ་ཞིག་གསུངས་ཡོད་ཟེར་གི་འདུག་བ། འདུལ་བ་གི་སྟོད་ལ་ག་ད་ལག་པ་ཕུལ་བ་དང་ལག་པ་ཉམས་པ་གཉིས་པོ་དེ་ལ་ཁྱད་པར་ཕྱེ་ཞིང་དཀའ་ལས་ཁག་པོ་ཡིན་ཟེར་ཡོད་རེད། འདུལ་བ་གླེང་འབུམ་ནང་གཅིག་ནང་ལ་དེ་ནི་ཕུལ་བ་དང་ཉམས་པ་གཉིས་ལ་མུ་བཞི་བཤད་ཡོད་ཟེར་འདུག་ཨ་རེད། ད་ང་ཚོ་ཚིག་མཛོད་རེ་བཤད་ན་མུ་བཞི་བཤད་ན་ག་རེ་བཞག་དགོས། ལག་པ་ཕུལ་བ་དང་ལག་པ་ཉམས་པ་གཉིས་ལ། ད་དཔེར་ན་ད་གཅིག་པ་འདྲ་རེད་ན་དེ་འདྲ་མ་འདྲ། ད་དཔེར་ན་ད་ཕར་ཟེར་ཡིན་མར་ཟེར་ཡིན་ཟེར་ནས་སྡོམ་པ་ཕུལ་དུས་ཀུན་ནས་བླངས་ནས་དེ་སྡོམ་པའི་མི་མཐུན་ཕྱོགས་དེ་ཚོ་ཁས་བླངས་སོང་ན་ནི་ཕུལ་བ་དང་ཉམས་པ་གཉིས་ཀ་རེད་མ་འདྲ། ཨ་རེད། ད་ཕུལ་བ་ཡིན་ལ་ཉམས་པ་མ་ཡིན་པ་དེ་དངོས་གནས་དྲང་གནས་ཆོ་ག་འདོན་རེད་བ། ད་ལག་པ་འབུལ་རོགས་ཟེར་ཟེར་སོང་ན། ཕུལ་བ་ཡིན་ཉམས་པ་མ་ཡིན་རེད་བ། ད་ཉམས་པ་ཡིན་ལ་ཕུལ་བ་མ་ཡིན་ཕམ་པ་འཆབ་བཅས་གོས་དགོས་ཟེར་དེ་མེད་འགྲོ། ཕམ་པ་འཆབ་བཅས་གོས་ཟེར་ན། དེ་ལག་པ་ཉམས་པ་རེད་བ། ཕམ་པ་འཆབ་བཅས་གོས་ལག་པ་ཉམས་པ་རེད་དེ་ལག་པ་ཕུལ་བ་མ་རེད་བ། འདུལ་བ་གླེང་འབུམ་ནང་ལ་ཉིན་གཅིག་དེ་ཕུལ་ཉམས་མུ་བཞི་བཤད་ཡོད་ཟེར་གྱི་འདུག་བ། མ་གཏོགས་མཚན་གཞི་དེ་ཅག་ག་རེ་བཤད་ཡོད་ན་མི་ཤེས། ང་ཚོ་སྡོམ་ནང་ཡོད་རེད་མ་ཤེས། འོ་ད་དེ་ལས་ཟེར་རེད་རང་མ་ཤེས། ལྷན་ཅིག་གནས་པ་ལོངས་སྤྱོད་པའི་ཆོ་གའོ་ཞེས་བྱ་བ་ནི་འབུལ་བའི་ཆོ་གའོ། འདུལ་བའི་ཆོ་གའོ་ཟེར། ད་འབུལ་བའི་ཆོ་ག་ད་ནི་འདོན་རེད། ད་འབུལ་བའི་ཆོ་ག་ད་འདི་ནས་མ་ད་དེ་ལྷེང་བ་རེད། ད་འདི་ནས་མ་ལྟུང་བ་དངོས་གཞི་དེ་ལྷེང་བ་རེད། ད་ལྟུང་བ་དངོས་གཞི་ནང་ཕམ་པ་དེ་ལྷེང་བ་རེད། འབུལ་བའི་ཆོ་གའོ། ད་དེ་བས་དུ་ང་ཚིག་ད་ཆམ་གང་ག་འགྲོ་མ་སོང་སྟེ་དོན་དག་དེ་ད་འདི་ནས་ཇི་རེད་ཟེར་ཏེ་འབུལ་བའི་ཆོ་ག་ཟེར་བ་དང་། འདི་ནས་མ་དེ་ལྟུང་བ་ཕམ་པ་ཞེས་ད་དེ་གཞི་ནས་ལྷེང་བ་རེད། ད་འདིའི་བར་ལ་ང་ཚོ་སྡོམ་ནང་ལ་ཡ་དེ་ལྟུང་བ་སྤྱི་བཤད་དེ་ཁྱེར་ནས་ཡོང་གི་ཡོད་རེད་བ། ད་ང་སང་ཉིན་ནས་ཡང་མདོ་རྩ་བ་བཅས་སུ་ཕེབས་ཀྱི་མེད། ད་ལྟུང་བ་སྤྱི་བཤད་དེ་སྡོམ་ནང་ལྟུང་བ་སྤྱི་བཤད་དེ་ཚོ་ཡོད་རེད་བ། ཨ་ལེ། ཉེས་པ་གཉིས་སུ་འགྱུར་ཟེར། ཉེས་བྱས་33ནང་ནས་དབྱར་རེ་ཉེས་པ་གཉིས་སུ་ཡོད་ཟེར། ད་འདི་བཅོལ་མ་རེད། བུད་མེད་བསླབ་ཚིགས་གཉིས་པ་གསོལ་ཉེས་ཀྱི། དགེ་སློང་མ་མཚན་བརྗོད་པའི་དགེ་ཚུལ་ལ། དགེ་ཚུལ་སྡོམ་པ་རྒྱུ་གཉིས་ཡོད་དམ་དཔྱད། ཨ་ལེ། བུད་མེད་བསླབ་ཚིགས་གཉིས་པ་ཟེར་ཏེ། དང་པོ་དགེ་ཚུལ་སྡོམ་པ་གཅིག་བྱིན་རོགས། དེ་ནས་དགེ་སློང་མ་ཡི་སྡོམ་པ་བྱིན་ཚང་གི་བརྗོད་རོགས། འོ་དེ་པ་མཚན་བརྗོད་ནས་དགེ་ཚུལ་ཕར་ལ་གྱུར་འགྲོ་གི་ཡོད་རོགས། འོ་དེ་དགེ་ཚུལ་ཕར་གྱུར་དེས་དེ་འདྲའི་དགེ་ཚུལ་ཕར་དེ་རྒྱུད་ལ་ཡ། དེ་ནས་དགེ་ཚུལ་ཕ་ཡི་སྡོམ་པ་གཅིག་དང་དགེ་ཚུལ་མ་ཡི་སྡོམ་པ་གཉིས་ཨ་ཡོད་མེད་དེ་དཔྱད་ཞོག་ཟེར་ཡོད་ས། རེད་བ། བུད་མེད་བསླབ་ཚིགས་གཉིས་པ་ཟེར། བསླབ་ཚིགས་གཉིས་པ་ཟེར་ཏེ། དགེ་ཚུལ་གྱི་སྡོམ་པ་གཅིག་དང་དགེ་སློང་མ་ཡི་སྡོམ་པ་གཉིས་ཡོད་རེད་བ། འོ་དེ་འདྲའི་དགེ་སློང་མ་དེ་མཚན་བརྗོད་པ་དེ་དགེ་ཚུལ་ཕ་རེད་འགྲོ་གི་ཡོད་རེད་བ། འོ་ཕ་རེད་འགྲོ་བ་དེ་འདྲའི་གི་དགེ་ཚུལ་ཕ་དེ་རྒྱུད་ལ། འོ་སྡོམ་པའི་རྒྱུ་གཉིས་ཡོད་དམ་མེད་དཔྱད་ཞོག་དེ་དགེ་ཚུལ་ད་གང་ལྟར་དགེ་ཚུལ་དེ་ད་དེ་མཚན་བརྗོད་པ་དེ་དགེ་ཚུལ་ཕ་ཡིན་ཟེར་བ་རེད། སོ་ཐར་རིགས་ཀྱི་ཚུལ་འདི་དུས་རྫས་དེ་ཁ་ཚ་རྫས་བཞི་ནི་འདུས་ནི་མ་རེད། རྫས་བཞི་ནི་འདུས་དུས་དགེ་ཚུལ་ཕ་མ་གཉིས་དང་དགེ་སློང་མ་དེ་སྡོམ་པ་དེ་རྫས་གཅིག་ཡིན་ཟེར་བ། ད་རྫས་གཅིག་ཡིན་སྟངས་ག་རེ་ཟེར་ན་དགེ་ཚུལ་མ་མཚན་བརྗོད་ཟེར་ན་དགེ་ཚུལ་ཕ་རེད་འགྲོ་རེད། དགེ་ཚུལ་ཕ་མཚན་བརྗོད་ཟེར་ན་མ་རེད་འགྲོ་རེད། དགེ་སློང་མ་དེ་མཚན་བརྗོད་ཟེར་ན་དགེ་ཚུལ་ཕ་རེད་འགྲོ་རེད་ཟེར་ཡོད་རེད་བ། འོ་ད་དེ་རེད་འགྲོ་བ་དེའི་ཚེ་ནི་དགེ་ཚུལ། དེའི་རྒྱུད་ད་སྔ་མ་དེའི་རྒྱུད་ལ་དགེ་ཚུལ་མ་ཡི་སྡོམ་པ་ཡོད་རེད་བ། ད་དགེ་ཚུལ་ཕ་རེད་འགྲོ་ཟེར་དགེ་ཚུལ་ཕ་ཡི་སྡོམ་པ་བྱས་མ་ཡི་སྡོམ་པ་གཉིས་ཨ་ཡོད་ཟེར་ན། ཡོད་མེད་དཔྱད་ཡིན་གསུངས་པ་ད། ད་དེ་དོགས་པ་ཞིག་ཡོད་ཀྱི་རེད་མ་གཏོགས་ད་དངོས་གནས་བཤད་ན་ཡོད་དེ་ཡོད་ཟིན་ཞིང་མ་རེད་བ། ཡིན་ན་ད་དེའི་རྒྱུད་ལ་དེ་ནས་དགེ་སློང་མ་ཡི་སྡོམ་པ་དེ་ག་རེ་བྱས་པ་ཡིན་ཟེར་དགོས་ཀྱི་རེད་བ། དགེ་སློང་མ་ཡི་སྡོམ་པ་གཏོང་ནི་གཏོང་ཡོད་མ་རེད་བ། དགེ་སློང་མ་ཡི་གི་ཐུན་མོང་མ་ཡིན་པའི་སྡོམ་པའི་གཏོང་རྒྱུ་དེ་ག་རེ་བཞག་ཟེར་ན། དེ་ལ་གཏན་ཚིགས་ཁས་བླངས་པ་དེ་མ་རེད། མ་རེད། རེད་བ། གཏན་ཚིགས་ཁས་བླངས་པ་དེ་རེད་བ། བུད་མེད་མ་ཡི་དགེ་སློང་མ་ཡི་སྡོམ་པའི་ཐུན་མོང་མ་ཡིན་གཏོང་རྒྱུ་དེ། སྤྱིར་ན་སྡོམ་པའི་གཏོང་རྒྱུ་ཐུན་མོང་། ཐུན་མོང་བ་ལྔ་ཅིག་ཡོད་རེད་བ། བསླབ་པ་འཕེལ་བ་དང་གཞི་འཕེལ་བ་དང་ནི་མཚན་ཉིད་ཅིག་ཅར་འབྱུང་བ་དང་མཚན་ལན་གསུམ་བསྒྱུར་བ་དང་ནི། དགེ་རྩ་ཆེ་བ། འོ་དགེ་རྩ། འོ་ཟེར་ནོ་ད། ཞེས་པ་ཅན་ཐུན་མོང་ལྔ་ཡོད། ད་དེ་གང་རུང་ནི་བྱུང་ཡོད་མ་རེད་བ། དགེ་སློང་མ་མཚན་བསྒྱུར་བ་དེ་ཚིག་ཐུན་མོང་ལྔ་པོ་གང་རུང་བྱུང་ཡོད་མ་རེད། ད་དགེ་སློང་མ་ཡི་ཐུན་མོང་མ་ཡིན་ལྟུང་བྱེད་དེ་ག་རེ་ཟེར་ན་དེ་རེད་བ། རྟེན་གཞིར་ཁས་བླངས་ཟེར་གི། ད་ཁྱིམ་པ་དང་ད་ག་ནང་འཁྲིག་པ་སྤྱོད་ཡག་གི་ཁས་ལེན་སོང་ན་རེད་བ། མི་ཚངས་པ་སྤྱོད་ཡག་གི་ཁས་ལེན་སོང་ན་དགེ་སློང་མ་ཡི་སྡོམ་པ་དེ་གཏོང་འགྲོ་གི་ཡོད་རེད་བ། དེ་ནི་བྱུང་ཡོད་མ་རེད་བ། དེ་བྱུང་མེད་དུ་ད་དགེ་སློང་མ་མཚན་བསྒྱུར་ལྡན་གྱི་དགེ་ཚུལ་ཕ་དེ་ཁྱོད་ལ་དགེ་སློང་མ་ཡི་སྡོམ་པ་ཨ་ཡོད་མི་ཡོད། དེ་དོགས་པ་ཅིག་ཡོད་ལ། ཡོད་དམ་དཔྱད། ད་སྟོད་ན་སྐྱེ་ཚེ་ཕན་ཡོན་དཀའ་ཞེས་གྲགས་ཟེར་ཏེ། ད་འདུལ་བ་སྟོད་ལ་ཡར་ཟེར་དུ་བསླབ་པ་ཕུལ་བ་དང་ཨ་རེ། འདུལ་བ་སྟོད་ལ་བསླབ་པ་ཕུལ་བ་དང་བསླབ་པ་ཉམས་པ་གཉིས་པོ་དེ་ཁྱད་པར་ཆེ་ཞིང་ཡང་དེ་སྐབས་ལ་ཁག་པོ་ཡོད་ཟེར་གྱི་ཡོད་ཨ་རེ། སྟོད་ན། སྟོད་ན་འདུལ་བའི་སྟོད་ལ། ཨ་རེ་འདུལ་བའི་སྟོད་སྨད་བར་གསུམ་ལ་ཡང་ག་འདྲ་དོགས་པ་ཆེ་ཡ་ཅིག་དཀའ་གནད་ཆེ་བ་ཅིག་གསུམ་ཡོད་རེད་ཟེར་ནས་ངེད་ཀྱི་གྲགས་ཆེ་བ་དེ་ལ་བཤད་ཀྱི་ཡོད་ཟེར་བ། བསླབ་པ་ཕུལ་ཉམས་དཀའ་ཞེས་གྲགས། ལན་ཚེ་ལན་གསུམ་ལོག་པ་ཕུལ་བ་དེ། འདི་ཁ་སང་རྩ་བའི་ནང་ལ་ཅི་འགྲོ་སོང་བས་ན་ད་སྡོམ་པ་ལེན། དང་པོ་ལེན་ཡག་བྱས་ནས་སྦྱོར་བ་དང་གང་ག་སྦྱོར་ཆོག་གང་ག་ཅིག་དངོས་གཞི་ཟེར་ད་སྡོམ་པ་ཐོབ་རེ་གང་ལ་ག་དེ་ད་ང་སྡོམ་པ་ལེན་གི་མེད་ཟེར་ན་ཨ་རེ། དེ་ནི་དེའི་ཚེ་ད་སྡོམ་པ་མ་ཐོབ་པ་ཡིན་ཟེར་སོང་། མཚན་ཉིད་འབྱུང་བའི་རྟེན་ཉམས་ལས། མཚན་ཉིད་འབྱུང་བའི་རྟེན་ཉམས། རྟེན་ཉམས་ལ་མི་སྐྱེ། ད་དེ་དུ་མི་ར་མཚན་ཉིད་ཅིག་ཅར་བྱུང་གི་རེད། དེ་ན་མཚན་ཉིད་ཅིག་ཅར་ཡོང་གི་དེ་དེ་ཁྱོད་ལྟ་བུ་མི་ཤེས་སོང་། འོ་དེ། ཅིག་ཅར་ལས་མི་སྐྱེ་ད་འདིར་སྡོམ་པ་མི་སྐྱེ་ཞེས། ཨ་ཅེ་ད་འདིར་གཉིས་པ་བསླབ་བྱ། གཉིས་པ་བསླབ་བྱ་སྤང་བླང་བསླབ་བྱ་གཉིས་ཟེར་གྱི་ཨ་འདུག་ད་དེ་ངོ་དེ་གཉིས་པ་དེ་ག་འདྲ་རྩིས་རེད་ཟེར་ཡི་གེ་ཁི་ཚིག་གི་མངོན་བརྗོད་དང་དལ་འབྱོར་མ་འཁྲུལ་ས་དེ་ལ་བསླབ་པ་པོའི་གང་ཟག་ཉེ་བར་སྒྲུབ་པ་དང་དེས་ཇི་ལྟར་བསླབ་པའི་ཚུལ་ཟེར་གྱི་ཡོད་རེད། ཨ་རེད། རེད་བ། བསླབ་པ་པོའི་གང་ཟག་ཉེ་བར་སྒྲུབ་པ། བསླབ་པ་པོའི་གང་ཟག་ཉེ་བར་སྒྲུབ་པ་ཟེར་དེ་ད་ག་ད་སྡོམ་པ་སྲུང་མཁན་དེ་ཨ་ལས་ཁོ་དང་པོ་སྒྲུབ་དགོས་རེད་བ། དེ་སྡོམ་པ་སྒྲུབ་ཚུལ་ཤེས་པ་དེ་ད་དེ་མངོན་བརྗོད་སྒོ་ནས་བསྙེན་པར་རྫོགས་ཚུལ་དང་དལ་འབྱོར་སྒོ་ནས་བསྙེན་པར་རྫོགས་ཚུལ་དེ་ཡོང་ས་དེ་ནས་ཡོང་ཡོད་རེད་བ། བསླབ་པ་པོའི་གང་ཟག་ཉེ་བར་སྒྲུབ་པ། རེད་བ། སྡོམ་པ་བསླབ་པ་བླང་མཁན་གྱི་གང་ཟག་དེ་ཉེ་བར་སྒྲུབ་དགོས་རེད་བ། ད་དེ་ཉེ་བར་ག་འདྲ་སྒྲུབ་དགོས་ཟེར་ན་ནི་དང་པོ་རབ་བྱུང་སྒྲུབ་ནི་དགེ་བསྙེན་ག་ཚོད་མ་རེད། དགེ་བསྙེན་དང་རབ་བྱུང་དང་དགེ་ཚུལ་དང་དགེ་སློང་དང་འོ་དེ་འདྲ་རིམ་པ་བཞིན་དུ་སྒྲུབ་ཚུལ་ཤེས་སོང་བ། འོ་དེ་འཕྲོས་ནས་དེ་ལ་མ་འཕྲོས་ནས་གནས་ཀྱི་བླ་མ་ཟེར་ཡང་འདྲ། སྔགས་སྒྲུབ་ཟེར་ཡང་འདྲ་བ། ཉེས་བྱས་སོ་གསུམ་ཟེར་ཡང་འདྲ་བ། ད་དེ་ཚོ་གང་ག་འཕྲོས་ས་དེ་དེ་ལ་མ་འཕྲོས་རོ། ད་དེ་བསླབ་པ་ཉེ་བར་སྒྲུབ་ནས་ད་གང་གི་སྡོམ་པ་སྒྲུབ་ཚུལ་གང་ག་བཤད་ཚར་བ་ད། ང་རེད། ད་གཅིག་པུ་རེད་ཚར་བའི་དེ་མདོ་དོན་དེ། རབ་ཏུ་བྱུང་ཚུལ་གྱི་ད་ཆོ་ག་དེ་རེད་ཚར་འགྲོ་བ། དེ་རེད་ཚེ་དེ་ད་དེ་གི་བསླབ་པ་ཉམས་ལེན་བྱེད་ཚུལ་ག་དེ་ཡིན་ཟེར་ད་དེ་ས་བཅད་གཉིས་འདུག་བ། གཉིས་པ་བསླབ་བྱ་སྤང་བླང་བསླབ་བྱ་གཉིས། གཉིས་འདི་ཞོག་ཟེར་ན། བསླབ་འདི་ཟེར་བ་ད། བསླབ་བྱ་འཇུག་པའི་ཚུལ་ཁྲིམས་དང་། མར་སྤང་བྱ་ལྡོག་པའི་ཚུལ་ཁྲིམས་དང་བསླབ་བྱ་ལ་འཇུག་པའི། བསླབ་བྱ་ལ་འཇུག་པའི་ཚུལ་ཁྲིམས་གཉིས། རེད་བ། སྤང་བླང་ཟེར་ཨ་འདྲ། ཁ་ལ་སྤང་བྱ་ལས་ལྡོག་པའི་ཚུལ་ཁྲིམས་དང་བླང་བྱ་ལ་འཇུག་པའི་ཚུལ་ཁྲིམས་གཉིས། འོ་དེ། ད་འདི་གི་ནང་ལ་དང་པོ་དེ་དེ། སྤང་བྱ་ལྡོག་པའི་ཚུལ་ཁྲིམས་དེ་གི་དེ་ནི་དེ་ཤེས་དགོས། ད་ལྟུང་བ་སྡེ་ལྔ་དེ་ཚོ་དང་སྤྱི་དོན་ཡན་ཆད་འགྲོ་དགོས་རེད་འདོད་ན། འདུལ་བའི་སྤྱི་དོན་དང་ལྟུང་བ་སྡེ་ལྔ་ཡན་ཆད། ལྟུང་བ་སྡེ་ལྔ་དང་སྤྱི་དོན་ཡན་ཆད་འགྲོ་དགོས་རེད། དེ་ནི། བླང་བྱ་འཇུག་པའི་ཚུལ་ཁྲིམས་ཟེར་མཁན་དེ་ག་རེ་བསྟན་དགོས་ཟེར་ན་དེ་ནི་འདུལ་བ་གཞི་སྨད་དེ་གང་ག་རེད། འདུལ་བ་གཞི་སྨད། གསོ་སྦྱོང་གི་གཞི་མན་ཆད་གང་ག་ད་གཞི་17་ནང་ལས་གཞི་17་ནང་ལས་ད་གཞི་16 16་རེ་འགྲོ་གི་རེད་བ། ད་འདི་དེ་ཡན་ཆད་དེ་ནི་རབ་བྱུང་གཞི་རེ་འགྲོ་གི་རེད་བ། མ་དེ་བྱས། ད་དང་པོ་སྡེ་ལྔ་སོ་སོའི་ངོ་བོ་དང་སྤྱི་དོན་གཉིས་ལས་ཟེར་ད། སྤང་བྱ་ལྡོག་པའི་ཚུལ་ཁྲིམས་བསླབ་པ་དང་ས་བཅད་ག་ཚོད་ཡོད་ཟེར་ན་སྡེ་ལྔ་སོ་སོའི་ངོ་བོ་དང་སྤྱི་དོན་གཉིས་ལས། ང་རེ་ལྟུང་བ་སྡེ་ལྔ། ལྟུང་བ་སྡེ་ལྔ་སོ་སོའི་ངོས་འཛིན་བྱས། ཨ་ནི་སྤྱི་དོན་ཟེར་དེ་ཞུ་བ་སྤྱི་དོན་ཟེར་ང་རེ། འོ་ཞུ་བ་སྤྱི་དོན་ཟེར་ད་མི་གི་ཕ་མ་གཉིས་ཀྱི་ཐུན་མོང་དང་ལྟུང་བ་ཐུན་མོང་གི་ཡན་ལག་མང་པོ་ཅན་དེ་བསྟན་ཡོད་རེད་བ། མདོ་ཚན་ག་ཚོད་65་ཅིག་ཡོད་རེད་བ། འོ་འདི་ཚོ་65་ཡོད་རེད། དེ་ཚོ་བསྟན་ཡོད་རེད། སྤྱི་དོན་ཟེར་ཏེ། སྤྱི་དོན་གཉིས་ལས། ད་དང་པོར་ས་བཅད་ག་ཚོད་ཟེར་ན་དང་པོ་ཕའི་སྡེ་ལྔ་སྤྱིར་བཤད། མ་ཡི་སྡེ་ལྔ་བཤད། མ་ཡི་བྱེ་བྲག་བཤད་པ་གཉིས། སྡེ་ལྔ་སོ་སོའི་ངོས་འཛིན་ལྟར་ལ་ཡིན་ན་ཕ་ཡི་སྡེ་ལྔ་སྤྱིར་བཤད་པ་དང་མ་ཡི་སྡེ་ལྔ་བྱེ་བྲག་ཏུ་བཤད་པ་གཉིས། ཕ་མ་གཉིས་ཀ་ལ་ལྟུང་བ་སྡེ་ལྔ་སྡེ་ལྔ་ཡོད་པ་གཅིག་པ་རེད་བ། སྡེ་ལྔ་སྡེ་ལྔ་གཅིག་པ་ཡོད་རེད་དེ། ད་ཕ་ཡི་ལྟུང་བ་སྡེ་ལྔ་དེ་བཤད་ཚར་དུས་ད་མ་ཡི་གི་ལྟུང་བ་སྡེ་ལྔ་ཕ་དང་ཐུན་མོང་ཡིན་གྱི་དེ་ཚོ་ཟུར་དུ་བཤད་མ་དགོས་རེད་བ། དེ་བཤད་མ་དགོས་ཙང་ད་མ་ཡི་ཐུན་མོང་མ་ཡིན་པའི་སྡུག་བསྔལ་དེ་ལྔ་དེ་ཚོ་ཡང་ཟུར་དུ་བྱེ་བྲག་ཏུ་བཤད་ཀྱི་ཡོད་རེད། དེ་ད་ཡོད་ཡ་དེ་ད་འདི་ནས་དེ་རང་ཚོ། འདུལ་བ་གཞི་མེད་ན་ཡོད་དེ་རེད་བ་འདི། ཨ་རེ། མ་ཡི་ལྟུང་བ་བྱེ་བྲག་བཤད་པ་དེ། དཔེ་ཆ་གཞན་དུ་གཞི་མེད་ན་ཡོད་རེད་བ། གཞི་མེད། གཞི་མེད་ཀྱི་ད་གཞི་མ་རྩི་དགོས་ར་ད་ག་ད། གཞི་དེ་ནི་ད་ང་ཚོ་དཔེ་ཆ་དེང་སང་ཚོ་སྟོད་སྨད་གཉིས་འདུག་བ། དཔེར་ན་ད་སྤྱི་དོན་དང་དེ་ཚོ་ཡོང་གི་ཁུངས་ཅི་འདུག་བ། འོ་དེའི་མགོ་ལ་ཡོད་མ་རེད། མ་ཡི་ལྟུང་བ་དེ་ལྔ་ཐུན་མོང་མ་ཡིན་ཏེ། དེ་དང་འདུལ་བ་གཞི་དུས་གཞི་མེད་དེ་ག་བ་ནས་བརྩི་དགོས། སྤྱི་དོན་དེ་མ་འདུལ་བ་གཞི་མེད་བརྩི། མ་ཡི་དེ་ལྔ་ཡིན་གྱི་དེ། འདུལ་བ་གཞི་དུས་བརྩི་ད་འདིར་བརྩི་ཡིན་ན། ཅི་ཡིན་གྱི་ཚིག་ཅིག་ཡིན་དགོས་ཀྱི་རེད། འོ་ད་དེར་ཟེར་རེད། སྤྱི་བཤད་མ་ཡི་བྱེ་བྲག་བཤད་པ་གཉིས། ད། ལྟུང་བ་དེ་ལྔ་སྤྱིར་བཤད་པ་དེ་ལ་ཡང་ཡང་ས་བཅད་འདུག་དང་པོ་ཐུན་མོང་བསླབ་པ་འབུལ་ཕྱོགས་དང་ཕ་ཡི་དེ་ལྔ་བཤད་པ་དངོས་གཉིས་ལས་ཟེར་ན། ཐུན་མོང་བསླབ་པ་འབུལ་ཕྱོགས། ཨ་རེ་ཕ་མ་གཉིས་ཀྱི་ད་བསླབ་པ་འབུལ་བའི་ཆོ་ག་ག་རེ་ཡིན་པ་དེ་གཅིག་བཤད། དེ་ནི་ཕ་ཡི་དེ་ལྔ་བྱེ་བྲག་བཤད་པ་གཉིས་བཤད་རེད། གཉིས་ལས། འབུལ་ཕྱོགས་དང་པོ་གསུངས་པའི་དགོས་པ་ཡང་། མི་མཉམ་གཏོང་རྒྱུ་མི་གཏོང་བསྟན་དེ་ལ། དེ་ལྔ་བཅས་པ་གོས་དང་ལྷ་ཕུལ་བ། གཏོང་རྒྱུ་དགུ་ཡི་གཙོ་བོ་གོས་ཞེས་གསུངས། ཨ་ལས་ལྟུང་བ་དེ་ལྔ་ཁྱོན་ནས་ངོས་མ་ཟིན་ག་ན་ནི་བསླབ་པ་འབུལ་བའི་ཆོ་ག་དེ་སྔོན་དུ་གསུངས་པའི་རྒྱུ་མཚན་ག་རེ་ཡིན་ཟེར་ན་ཁྱོད་ཚོ་བསླབ་པ་འབུལ་བའི་ཆོ་ག་ཁ་སང་འགྲོ་ས་དང་ངོ་མདོ་སྡེ་པའི་ནང་འགྲོ་ས་དང་། ལྟུང་བ་དེ་ལྔ་ངོས་འཛིན་མ་བྱས་པར་བསླབ་པ་འབུལ་བའི་ཆོ་ག་འགྲོ་སོང་། དེ་ཚོ་བསླབ་པའི་ངོ་བོ་ཕུལ་བ་དང་བསླབ་པའི་རྩ་བ་ཕུལ་བ་དང་འོ་དེ་འདྲ་ཟེར་ནས་ཕུལ་ཚུལ་འགྲོ་ས་སོང་། འོ་དེ་སྔོན་ལ་ཡོང་དགོས་དགོས་པ་ག་རེ་ཡོད་ཟེར་ན་རེད་དེ། འབུལ་ཕྱོགས་དང་པོ་གསུངས་པའི་དགོས་པ་ཡང་། མི་མཉམ། དེ་ནི་བསླབ་པ་འབུལ་བའི་ཆོ་ག་ཤེས་སོང་ན་ནི། ཕམ་པ་ཆ་བརྒྱད་ལ་སོགས་པ་གི་ཕམ་པས་མ་གོས་པའི་དགོས་པ་ཡོད་རེད་ཟེར་བ། ཁོ་ལ་གང་ཟག་དེ་ལ་ཕམ་པ་དང་ཉེས་པ་དང་ཡོང་བ་ཉེན་ཁ་ཡོད་ན་ནི་ཁོ་ཕམ་པ་དེ་མ་ཡོང་ག་ནས་བསླབ་པ་ཕུལ་བཞག་ན་ཕམ་པའི་ཉེས་དམིགས་མ་རེད་བ། འོ་དེ་འདྲའི་དགོས་པ་ཡོད་མི་མཉམ་ཞིང་། ཨ་ནི་གཏོང་རྒྱུ་མི་གཏོང་། རེད་བ། ད་གཏོང་རྒྱུ་དེ། དཔེར་ན་ད་མི་མཐུན་ཕྱོགས་ཁས་བླངས་པའི་སྒོ་ནས་འདྲ་པོ་དེ་འདྲ་གཏོང་ཟེར་ན་དེ་ལས་དེ་ནི་དང་པོ་ནས་བསླབ་པ་ཡང་ཕུལ་བཞག་ན་དེ་ཡག་གི་ཡོད་རེད་བ། དཔེར་ན་ཕྲ་མའི་ངག་ལ་སོགས་པ་དེ་ཚོ་ཁས་བླངས་པ་འདྲ་པོ་དང་ང་ཁྱིམ་པ་བསྲུང་དུ་གསོལ་ཟེར་འདྲ་པོ་དེ་འདྲའི་ཁས་བླངས་པའི་སྒོ་ནས་གཏོང་ཟེར་ན་དེ་ལས་ད་ག་ནས་འབུལ་བའི་ཆོ་ག་དངོས་གནས་འདོན་བཞིན་ཡང་ཕུལ་ན་དགོས་པ་ཆེ་ཡོད་རེད་བ། འོ་དེ་འདྲའི་གི་དགོས་པ་ཡོད་ཟེར་གཏོང་རྒྱུ་མི་གཏོང་བ་ཞིག་དེ་ནས་རྟེན་དེ་ལ་དེ་ལྔ་བཅས་པ་ཟེར་ཏེ། འབུལ་ཆོག་བསླབ་པ་འབུལ་ཆོ་ག་དང་པོ་བཤད་དགོས་ག་ཟེར་ན་བསླབ་པ་མ་ཕུལ་ན་ཨ་རེ། ད་གང་ལྟར་བསླབ་པ་རྒྱུད་ལྡན་གང་ཟག་དེ་ལ་ཨ་རེ་ལྟུང་བ་དེ་ལྔ་ཡོད་ས་དེ། རོ་ལྟུང་བ་དེ་ལྔ་གང་རུང་ཡོད་ས་དེ་ནི་བསླབ་པ་མ་ཕུལ་མཁན་གྱི་གང་ཟག་དེ་ལ་ཡོད་པ་གོ་ཡི་དགོས་པ་ཡོད། རེད་བ། རྟེན་དེ་ལ་དེ་ལྔ་བཅས་པ་གོས་དང་། རེད་བ། ལྟུང་བ་དེ་ལྔ། ལྟུང་བ་དེ་ལྔ་དེ་ཁོ་ལ་ལྟུང་བ་དེ་ལྔ་ཡོད་ན་དེ་ཁོ་ལ་བསླབ་པ་ཡོད་དགོས་རེད་བ། བསླབ་པ་ཕུལ་ཚར་མཁན་ལ་ཡོད་མ་རེད་བ། དེ་ལྔ་བཅས་པ་གོས་དང་། ལྷ་ཕུལ་བ་གཏོང་རྒྱུ་དགུ་ཡི་གཙོ་བོ་གོས་ཞེས་གསུངས། དེ་མ་ཟད་དགོས་པ་ག་རེ་ཡོད་ཟེར་ན་བསླབ་པ་འབུལ་བའི་གི་ནི་བསླབ་པ་ཕུལ་ཚུལ་དང་བསླབ་པ་ཕུལ་ཚུལ་འདྲ་བ་དེ་ལ་བསླབ་པ་སྡོམ་པ་གཏོང་ཡག་གི་རྒྱུ་དེ་ལ། སྡོམ་པ་དེ་རྒྱུ་གཙོ་བོ་དེ་ལ་དགུ་ཡོད། འོ་དེ་གོས་ཡི་དགོས་པ་ཡོད། ད་དགུ་ག་རེ་ཟེར་ན་དགུ་ནི་ལྷ་ཕུལ་ཞེས་པའི་མཚན་ཉིད་འབྱུང་ཟེར་བ་འདི། དགུ་དེ་ཤོག་ཟེར་ན་བསླབ་པ་ཕུལ་བ་གཅིག་ཟེར་བ། བཙུན་པ་དགོངས་སུ་བདག་ཅི་ཅི་ཅི་ཞེས་ཞེས་བཙུན་བསླབ་པ་འབུལ་ལོ་ཟེར་ད་དེ་འདྲ་ཆོ་ག་དེ་འདྲ་འདོན་ཟེར་ན་བསླབ་པ་ཕུལ་སོང་། འོ་དེ་འདྲའི་སྒོ་ནས་ད་ག་དེ་སྡོམ་པའི་གཏོང་རྒྱུ་གཅིག་བྱས། དེ་ནས་ཤི་འཕོས་ཟེར་དུས་ཤི་འཕོས་ནས་དེ་གཏོང་རེད་བ། སོ་ཐར་སྡོམ་པ་ཟེར་གྱི་དེ་ཇི་སྲིད་འཚོ་བའི་བར་དུ་མ་གཏོགས་ལེན་ཡོད་མ་རེད་བ། ཇི་སྲིད་ཚིག་རྫོགས་བྱང་མ་ཐོབ་བར་དུ་དེ་འདྲ་ལེན་ཡོད་མ་རེད་བ། དུས་དེ་རིང་ནས་བཟུང་ཇི་སྲིད་འཚོ་བའི་བར་དུ་ལེན་ཡོད་ཚེ་ད་ཤི་འཕོས་ནས་དེ་ཁོ་རང་གི་ཐེམ་པ་འདྲ་བ་ཟེར་ནས་བཟུང་གཏོང་རོགས་དེ་གཅིག་བྱས་ཤི་འཕོས་བྱས། མཚན་ཉིད་འབྱུང་ཟེར་ཏེ་མཚན་ཉིད་ཅིག་ཅར་དུ་བྱུང་ཟེར་བ་རེད་བ། ཨ་རེ། ཨོ་ཕོ་མོ་མཚན་ཉིད་ཅིག་ཅར་བྱུང་བ་ཟེར་དགོས་རེད་མ་གཏོགས་མཚན་གཉིས་བྱུང་བ་ཟེར་ན་སྡོམ་པ་གཏོང་གི་མ་རེད་བ། དཔེར་ན། ཕོ་མ་མཚན་གཅིག་རྒྱུ་མ་མཚན་གཅིག་རྒྱུ་དེ་ལ་མཚན་ལན་གཉིས་རྒྱུ་ཟེར་ན་ཁོ་ལ་ཕོ་མོ་གི་མཚན་གཉིས་བྱུང་བ་རེད་བ། མཚན་གཉིས་བྱུང་བ་རེད་དེ་སྡོམ་པ་གཏོང་ཡོད་མ་རེད་བ། མཚན་རྒྱུ་བ་དེ་ཟེར། ད་མཚན་ཉིད་ཅིག་ཅར་དུ་རྒྱུ་ཟེར་ན་ནི་གཏོང་རོགས་ཡོད། མཚན་ཉིད་འབྱུང་བྱེད། ད་ལན་གསུམ་གྱི་དང་ཟེར་ཏེ་མཚན་ལན་གསུམ་རྒྱུ་བ་བྱེད། མཚན་ལན་གསུམ་རྒྱུ་ཟེར་ན་སྡོམ་པ་གཏོང་དོ། ལན་གཉིས་ལ་སྡོམ་པ་མི་གཏོང་ཟེར་དོ། མཚན་ཉིད་ལན་གསུམ་རྒྱུ་དང་། དེ་ནས་དགེ་རྩ་ཆད་པ་བྱེད། དེ་ནས་དགེ་རྩ་ཆད་ཟེར་ན་ཨ་ནི་སྡོམ་པའི་རྩ་བ་གཏོང་རོགས་དགེ་རྩ་ཆད་དང་། དགེ་རྩ་ཆེ་དེ་ཁོང་དེ་སྐྱེས་སུ་ལོག་ལྟ་སྐྱེས་ཏེ། ལོག་ལྟའི་དགེ་རྩ་ཅན་ཟེར་བ། དེ་ལ་ད་དེ་ཟེར་རེད། དཔེར་ན། ལོག་ལྟའི་དགེ་རྩ་བསྐྱེད་བྱ་གི་དགེ་རྩ་དེ་འདོད་པའི་དགེ་བ་མ་གཏོགས་མེད་ཟེར། དེ་ཡང་དེ་ནི་དགེ་བ་སྐྱེས་ཐོབ་མ་གཏོགས་སྦྱོར་བྱུང་གི་དགེ་བ་མེད་ཟེར། མེད་པ་ལྟ་ཡི་རྩ་བ་གཅོད། འདོད་ལྟ་སྐྱེས་ནས་ཐོབ་པ་ལ་ཟེར་བ་འདོད་ན། ལོག་ལྟ་སྐྱེས་ནས་དགེ་རྩ་སྐྱེ་ཡག་གི་དགེ་རྩ་དེ་ལ་འདོད་པའི་དགེ་བ་མ་གཏོགས་མེད་ཟེར། ཁམས་གོང་ལ་དགེ་བ། ལོག་ལྟ་སྐྱེས་ལོག་ལྟའི་དགེ་རྩ་ལས་ནི་མེད་པ་ལྟ་ཡི་རྩ་བ་གཅིག་མེད་རེད། དེ་ནི་སྐྱེས་ཐོབ་མ་གཏོགས་སྦྱོར་བྱུང་དགེ་བ་མེད་ག་ཟེར་ན། སྦྱོར་བྱུང་དེ་དེ་ནི་སྦྱོར་བྱུང་གི་དགེ་བ་དེ་ལོག་ལྟ་ཆུང་ངུ་སྐྱེས་དེ་ནས་བཏང་ཚར་རེད་ཟེར། ད་ག་ད་དགེ་རྩ། དགེ་རྩ་ཆེ་དུས་ད་ག་ད་ཆེ་ཆེ་གི་སྐྱེ་ཆེ་དགེ་རྩ་དེ་ད་སྐྱེས་ཐོབ་དགེ་བ་དགེ་བ་ཕྲ་མོ་དེ་མ་གཏོགས་ཧ་གི་མེད་རེད། བཏང་མཁན་གྱི་ལོག་ལྟ་དང་ལོག་ལྟ་ཆེན་པོ། ཆེན་པོ་གི་དེ་བྱས་འདུག་རེད། དེ་ནས་དེ་འདྲའི་གང་ཟག་དེ་ཡང་བསྐྱར་དགེ་རྩ་ཆད་ཚར་ནས་ཚུར་ཡང་བསྐྱར་དགེ་རྩ་ཚུར་གསར་པ་སྐྱེ་འོང་དུས། དེ་དགེ་རྩ་ཚུར་ཉིང་མཚམས་སྦྱར་སྟངས་དེར་གཉིས་བཤད་ཡོད་རེད། ཡང་དག་པའི་ལྟ་བའི་ཉིང་མཚམས་གཅིག་དང་ཐེ་ཚོམ་གྱི་ཉིང་མཚམས་སྦྱར་སྟངས་གཉིས་བཤད་ཡོད་རེད་འདོད་ན། རེད་བ། མཚམས་ནས་ཐེ་ཚོམ་ཡོད་ལྟ་བས་ཟེར་བ། མཚམས་ནས་ཐེ་ཚོམ་ཡོད་ལྟ་བས་ཟེར། དང་པོ་དགེ་རྩ་གཏན་མེད་ཆད་ཚར་བ། ཆད་ནས་ཡང་བསྐྱར་ཚུར་དགེ་རྩ་གསར་པ་ཚུར་སྐྱེ་དུས། ཡང་དག་པའི་ལྟ་བའི་ཉིང་མཚམས་སྦྱར་སྟངས་གཅིག་དང་ཐེ་ཚོམ་གྱི་ཉིང་མཚམས་སྦྱར་སྟངས་ཡོད། ཡང་དག་པའི་ལྟ་བའི་ཉིང་མཚམས་ཟེར་དུས་ད་ཁོས། རྒྱུ་མཚན་རབ་དང་འདྲ་མཐོང་བར་བརྟེན་ནས་ད་ལས་འབྲས་འདུག་བསམ་ནས་བསམ་པ་སྐྱེས་སོང་ན། ལས་འབྲས་རབ་འདུག་བསམ་ནས་བསམ་པ་སྐྱེས་སོང་ན་ཨ་ནི་དགེ་རྩ་གསར་པ་སྐྱེ་འོང་། ཡང་མིན་ན་དེ་འདྲ་མ་སྐྱེ་བ་བྱས་ནས་ད་ལས་འབྲས་ཡོད་དང་མེད་ཕལ་ཆེར་ཡོད་འགྲོ་བསམ་གྱི་དོན་འགྱུར་གྱི་ཐེ་ཚོམ་སྐྱེས་སོང་ན། དེ་དུས་ཡང་དགེ་རྩ་གསར་པ་ཅིག་སྐྱེ་འོང་། དེ་མཚམས་སྦྱར་སྟངས་དེར་བཤད། ད་ང་ཚོ་འདིར་དེ་དོགས་པ་འདྲ་བོ་འདི་ཡོད་རེད། དཔེར་ན་ད་ལྟ་སོ་ཐར་གྱི་སྡོམ་པ་དེ་དེ་ཟེར་སོང་། དགེ་རྩ་ཆད་དེ་གཏོང་བར་ཤག་སོང་། དགེ་རྩ་ཆད་དེ་གཏོང་བ་ཡིན་ན་སོ་ཐར་གྱི་སྡོམ་པ་དེ་སྐྱེས་ཐོབ་མ་རེད་བ། སྦྱོར་བྱུང་རེད་བ། རེད་བ། རེད་བ། སོ་ཐར་སྡོམ་པ་དེ་དགེ་རྩ་ཆད་དེ་གཏོང་བ་མ་ཡིན་པ་དང་དགེ་རྩ་མ་ཆད་གོང་ནས་སོ་ཐར་སྡོམ་པ་བཏང་ཚར་བའི་ཕྱིར་རེད་བ། དགེ་རྩ་ཆད་པ་དེ་རེད་བ། དགེ་རྩ་ཆད་པ་དེ་སྡོམ་པའི་གཏོང་རྒྱུ་མ་ཡིན་པ་དང་། ཨོ་ཡ། དགེ་རྩ་མ་ཆད་གོང་ནས་སོ་ཐར་སྡོམ་པ་བཏང་ཚར་བའི་ཕྱིར་རེད་བ། སོ་ཐར་སྡོམ་པ་བཏང་ཚར་ད་སོ་ཐར་སྡོམ་པ་དེ་སྦྱོར་བྱུང་ཡིན་པ་གང་ཞིག་སྦྱོར་བྱུང་དེ་དགེ་རྩ་མ་ཆད་གོང་བཏང་ཚར་བའི་ཕྱིར། ཡིན་པ་དང་སྐྱེ་བྱེད་དགེ་རྩར་སྐྱེས་ཐོབ་ཡིན་ཁྱབ། མཛོད་ལས། མེད་པ་ལྟ་བའི་རྩ་བ་གཅོད། འདོད་ཐོབ་སྐྱེས་ནས་ཐོབ་པ་རྣམས། སྐྱེས་ཐོབ་ཀྱི་དགེ་བ་མ་གཏོགས། སྦྱོར་བྱུང་དགེ་བ་མེད་ཟེར་ཡོད་རེད་བ། ད་དེར་ག་རེ་ཟེར་དགོས་རེད། ད་ག་རེ་ཟེར་དགོས་རེད། ཡ་རང་གི་སྐྱེ་བྱེད་དགེ་རྩ་ཅིག་ཆད་པའི་སྟོབས་ཀྱིས་དེ་སྐྱེ་བ་ཡིན་ཟེར་ཡ་ཡིན། རེད་བ། ད་འདི་ཐུན་མོང་ད་ཐུན་མོང་གཏོང་རྒྱུ་ལྔ་དང་། འོ་ད་ཐུན་མོང་གི་གཏོང་རྒྱུ་ལྔ་དེ་ད་ཅི་སོ་ཐར་རིགས་བརྒྱད་སུ་ལ་བྱུང་ན་བཏང་འགྲོ་གི་ཡོད་རེད། སོ་ཐར་རིགས་བརྒྱད་ཡོད་རེད་བ། སོ་ཐར་རིགས་བརྒྱད། ཕ་མ་གཉིས་དགེ་སློང་ཕ་མ་གཉིས་དགེ་སློང་ཕ་མ་གཉིས་ད་དགེ་སློང་མ་ཟེར་དགེ་སློང་སོ་ཐར་རིགས་བརྒྱད་ཡོད་བ། འོ་དེ་ལྟ་བུ་ཟེར་ལ་ད་ལྟའི་འདི་གི་གཏོང་རྒྱུ་ལྔ་འདུག་བ། ཐུན་མོང་གཏོང་རྒྱུ་ལྔ་འདུག་བ། འོ་དེ་ག་རེ་བྱུང་ཟེར་ན་བཏང་འགྲོ་གི་ཡོད། དེ་དགོངས་དག་བསླབ་པ་ཕུལ་བ། ཤི་འཕོས་པ། མཚན་ཉིད་ཅིག་ཅར་དུ་བྱུང་བ། མཚན་ལན་གསུམ་གྱུར་པ། དགེ་རྩ་ཆད་པ་ཟེར་བ་དེ་ལྔ་པོ་དེ། ད་ལྟ་ད་མདོ་སྡེ་པ་རེ་བ་གཅིག་ཟེར་ན་དེ་ཡིན་ཟེར་བ། དམ་ཆོས་ནུབ་པ་དེ་ཨ་རེད། སངས་རྒྱས་ཀྱི་བསྟན་པ་ནུབ་པ་དེ་ནི་སྡོམ་པའི་གཏོང་རྒྱུ་ཡིན་ཤེས་མ་རེད། མདོ་སྡེ་པས། རེད་བ། གཞན་དག་དམ་ཆོས་ནུབ་པར་ཟེར་བ། རེད་བ། གཞན་དག་དམ་ཆོས་ནུབ་པར། ད་དམ་ཆོས་ནུབ་པ་དེ་སྡོམ་པའི་གཏོང་རྒྱུ་མ་ཡིན་ཟེར། སངས་རྒྱས་བསྟན་པ་ནུབ་པ་དེ། སངས་རྒྱས་བསྟན་པ་ནུབ་པ་དེ་དེ་ནི་སྡོམ་པའི་གཏོང་རྒྱུ་མ་ཡིན། སངས་རྒྱས་ཀྱི་བསྟན་པ་ནུབ་དུས་ཁ་སང་ཁྱོན་ནས་དེ་མེད་མཁན་རེད་དགོས་མ་རེད་ཟེར། སྡོམ་པ་འདྲ་པོ་དགེ་སློང་འདྲ་པོ་མེད་མཁན་འདྲ་པོ་དེ་འདྲ་དགོས་མ་རེད། ཡང་བསྐྱར་ཁོའི་རྒྱུད་ལ་དེ་ནི་སོ་ཐར་རིགས་བརྒྱད་ཀྱི་སྡོམ་པ་གང་ཡང་རུང་བ་ཅིག་གསར་དུ་སྐྱེ་མི་སྲིད་མཁན་ཅིག་ཆགས་སོང་ན་ནུབ་འགྲོ་རེད་མ་གཏོགས་ཅིག་གི་སྔར་ཡོད་མཁན་དེ་རྩ་མེད་རེད། དེ་འདྲ་རེད་དགོས་མ་རེད། སངས་རྒྱས་བསྟན་པ་ནུབ་པ་ལ། དེ་ཡིན་ཙང་སངས་རྒྱས་དེ་དམ་ཆོས་ནུབ་པ་དེ་སྡོམ་པའི་གཏོང་རྒྱུ་མ་ཡིན། དམ་ཆོས་ནུབ་ན་ཡང་དེ་སྡོམ་པ་ཡོད་རེད་ཟེར་བ། ད་སྡོམ་པ་གསར་དུ་ཐོབ་ཡ་མེད་མཁན་གྱི་དུས་ཚོད་ཅིག་ཆགས་སོང་ན་དེ་ནི་སངས་རྒྱས་བསྟན་པ་ནུབ་པ་རེད། དེ་ལྟར་མཛོད་ནང་ལ་དེ་ཁ་ཅིག་འདུས་པ་དེ་བཀོད་ཡོད་རེད་བ། གཞན་དག་དམ་ཆོས་ནུབ་པ་རེད། འོ་ད་ཐུན་མོང་ལྔ་བྱས། ད་ཉེས་བཤགས། ཉེས་བཤགས་ཐ་དད་བསྟན་ཕྱིར་ཁས་བླངས་དང་། མ་བླངས་དེ་བཞིན་མ་ནིང་འགྱུར་ལྡན་དགུ། ད་འདི་ན་ལ་དགུ་དྲངས་ཏེ། འདི། ཉེས་བཤགས་ཐ་དད་ཨ་འདི། ཉེས་བཤགས་འདས་པ་དེ་སྡོམ་པའི་གཏོང་རྒྱུ་དེ་བསྙེན་གནས་ཀྱི་གཏོང་རྒྱུ་རེད་བ། བསྙེན་གནས། བསྙེན་གནས་དེ་འོ་འདི་ཐེག་ཆེན་གསོ་སྦྱོང་སྡོམ་པ་ནང་བཞིན་ཉི་མ་གཅིག་མ་གཏོགས་ལེན་གྱི་ཡོད་མ་རེད་བ།